རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ལས་རིམ་གཙོ་སྐྱོང་བ་བསྟན་འཛིན་བདེ་སྐྱིད་ཡིན། 2021ལོའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་ཆེན་མོ་དེ་མཇུག་སྒྲིལ་ཟིན་པ་དང་། ད་ལྟའི་ཆ་ལ་དབུས་འོས་བསྡུ་ལས་ཁང་གི་གཞུང་འབྲེལ་ཐོག་ནས་མཐའ་མའི་གྲུབ་འབྲས་འདི་གསལ་བསྒྲགས་བསྐྱང་རྒྱུ་ཡིན་པ་རེད། ཡིན་པ་ཡིན་ནའི་ས་གནས་འོས་བསྡུ་ལས་ཁང་ཕལ་མོ་ཆེ་བས་ས་གནས་སོ་སོའི་ཁྱབ་ཁོངས་ཀྱི་སྲིད་སྤྱི་གཉིས་ཀྱི་དངོས་གཞིའི་འོས་བསྡུ་གི་གྲངས་བཤེར་དང་གྲུབ་འབྲས་ཇི་སོན་གསལ་བསྒྲགས་གནང་དང་གནང་མུས་ཡིན་པ་རེད། གོ་སྐབས་འདི་དང་བསྟུན་དེ་རིང་འདི་ག་རླུང་འཕྲིན་ཁང་ནས་ཐེངས་འདིའི་གི་འོས་བསྡུ་ལས་རིམ་བསྐྱར་ཞིབ་དང་འབྲེལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་བཟང་མོ་ལགས་དང་། བོད་ཀྱི་ཉི་མ་གི་དྲ་རྒྱའི་གི་དབྱིན་ཡིག་རྩོམ་སྒྲིག་པ་བློ་བཟང་དབང་རྒྱལ་ལགས། དེ་ནང་བཞིན་ཨ་ནི་བོད་ཀྱི་གསར་འགོད་མཐུན་ཚོགས་ཀྱི་ཚོགས་གཙོའམ་འདི་ག་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་རྡོ་རྗེ་ལགས་བཅས་གསུམ་ཆེད་ཕེབས་ཐོག་ནས་བགྲོ་གླེང་ཞུ་ཡ་ཡིན། ཨ་ནི་ཐོག་མ་དེ་ལ་ཡང་རྣམ་པ་ལྷན་རྒྱས་ང་ཚོའི་ལས་རིམ་ཐོག་ལ་ཡང་ཕེབས་པ་ལ་ཡང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ལགས་སོ། ད་ད་ལྟ་གོང་ལ་ཡང་ངོ་སྤྲོད་ཞུས་པ་ནང་བཞིན་ད་ཉེ་ཆར་རང་ང་རང་ཚོ་ད་དངོས་གཞི་གི་འོས་བསྡུ་ཆེན་མོ་འདི་དུ་མཇུག་སྒྲིལ་དང་བསྟུན་བྱས་ཨ་ནི་ང་རང་ཚོ་བོད་པའི་གསར་ཁང་ཁག་ཅིག་གིས་ད་ད་ལྟ་ས་གནས་འོས་བསྡུ་ལས་ཁང་འདི་གའི་གི་གསལ་བསྒྲགས་གནང་བའི་གི་དངོས་གཞིའི་གི་ད་གྲུབ་འབྲས་ཐོན་པ་གཞིར་བཟུང་གིས་ཡང་གྲངས་བཤེར་ཕྱོགས་སྒྲིག་གནང་ཡ་འགོ་བཙུགས་བྱས་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ཕལ་ཆེར་མཇུག་སྒྲིལ་ཡས་ཀྱི་མཚམས་ལ་ཡ་ཆགས་བསྡད་ཀྱི་འདུག་ཨ་ནི་འདིའི་ནང་ལོགས་ནས་གཅིག་དེ་ད་ལྟ་བློ་བཟང་དབང་རྒྱལ་ལགས་ཀྱིས་ད་ལྟ་ཊི་བེཊ་སན་རྣམ་པ་ཚོས་ཀྱི་དེ་འདྲ་ཞིག་གནང་བསྡད་ཀྱི་འདུག་བ། ད་བྱས་ཙང་ངེད་ཀྱིས་དང་ཐོག་བཀའ་འདྲི་ཞུ་ཡས་དེ་བློ་བཟང་དབང་རྒྱལ་ལགས་ལ་ཡིན། ད་ཁྱེད་རང་གིས་ད་ལྟ་བར་ལ་ཡ་ད་དངོས་གཞིའི་གི་འོས་བསྡུ་གྲངས་བཤེར་ཕྱོགས་སྒྲིག་འདིའི་གི་ད་ལྟའི་གི་ད་གནས་བབ་གསར་ཤོས་ད་དབྱིན་སྐད་ཐོག་ནས་ང་ཚོ་latest update་འདི་ག་རེ་ཆགས་བསྡད་ཀྱི་ཡོད་ན་འདི་ངོ་སྤྲོད་སྙིང་བསྡུས་ཤིག་གནང་རོགས་གནང་ཞུ་ཡ་ཡིན། མདང་དགོང་མདང་དགོང་བར་དུ་རེད། ད་རིང་ཞོགས་ཀས་ད་ང་གསར་པ་དེ་འདྲ་ག་རག་མ་སོང་། ལགས་སོ། ཨ་ནི་མདང་དགོང་བར་དུ་སྤེན་པ་ཚེ་རིང་ལགས་ལ་32890་རེད་ཤག་ཨ་ནི་སྐལ་རྡོར་ཨོ་དཀར་ཚང་ལ་27444་དེ་རེད་ཤག་ད་ད་ལྟའི་ཆ་ལ་འདི་ནང་ལ་མེད་པ་འདི་ད་ལྟ་ང་ར་ཤི་ཡ་དེ་རག་མ་སོང་། ལགས་སོ། དེ་མ་ཡིན་པའི་ད་གཞན་པ་རྒྱ་གར་དང་བལ་ཡུལ་ཆ་ཚང་འདི་ནང་གྲུབ་ཟིན་པ་རེད། དེ་ནས་ད་ལྟ་ཨ་རིའི་ད་ལུང་པ་ཁ་ཤས་ཤིག་མ་ཤེས་གཞན་ཆ་ཚང་ལ་ཅིག་ཚར་བ་རེད། ལགས་སོ། དེ་བྱེད་དུས་ད་སྤེན་པ་ཚེ་རིང་ལགས་ལ་རྒྱལ་ཁ་ཐོབ་པ་དེ་གཏན་འཁེལ་བ་གསལ་པོ་རེད་ཤག་ག་རེ་བྱས་ཟེར་ན་ད་ད་ལྟ་ལྷག་པ་དེ་སྟོང་ཕྲག་ཧ་ལས་ན་སྟོང་ཕྲག་གཉིས་གསུམ་ཅིག་མ་གཞི་ལྷག་ཡོད་མ་རེད། ད་ལྟ་ཁྱད་པར་དེ་5000་ལྷག་ཡོད་རེད་བ། དེ་བྱེད་དུས་ད་གཞན་པ་འགྲུབ་ཡ་ག་ཡི་མི་འདུག་བ། དེ་བྱེད་དུས་ད་སྤེན་པ་ཚེ་རིང་ལགས་ལ་གཏན་འཁེལ་བ་དེ་གསལ་པོ་རེད། ད་རྩ་བའི་གོང་ལ་ཡ་ད་ལྟ་བློ་བཟང་ལགས་གསུངས་སོང་། ཁྱེད་རང་གིས་ད་ལྟ་གྲངས་བཤེར་ཕྱོགས་སྒྲིག་གནང་ཡ་འདི་ཡིན་པ་ཡིན་ནའི་ཅིག་སོ་སོའི་གི་ངོ་ཤེས་དང་འདི་གའི་བརྒྱུད་ནས་འབྲེལ་བ་གནང་བྱས་ཨ་ནི་ག་རེ་ཡིན་པ་འདི་མར་དུ་གཟིགས་རྟོག་སྐྱོན་གནང་གི་གསུངས་སོང་། ཡང་ཁག་ཅིག་ད་ཁོ་རང་ཚོའི་གི་ས་གནས་འོས་བསྡུ་ལས་ཁང་རང་གི་དུ་གསལ་བསྒྲགས་བཀྲམ་ཚར་བ་འདི་ཡང་མར་ཞུས་གནང་གི་གསུང་གི་ཡོད་རེད་བ། རེད། ད་ཁྱེད་རང་གིས་ད་ལྟ་གྲངས་བཤེར་ཕྱོགས་སྒྲིག་གནང་ཡ་འདི་ད་ལྟ་བར་ལ་ཡ་ད་ཅིག་ཁུངས་སྐྱེལ་འཕེར་བ་ག་ཚོད་ཅིག་ལ་ཡ་ངོས་འཛིན་གནང་གི་ཡོད་ན། ས་གནས་གཉིས་ནོར། ས་གནས་གཉིས་དང་པོ་ད་ག་རང་ས་གནས་གཉིས་གཅིག་ད་ལྟ་འདི་ཡིན། མི་ནི་སོ་ཊ། མི་ནི་སོ་ཊ་རེད། དང་པོ་ད་ནེ་དར་ལེན་ཧོ་ལེན་ཌི། ཧོ་ལེན་ཌི་གཅིག་ནོར་ཤག་ད་ནོར་ཡིན་པ་ད་ལྟ་ཏག་ཏག་དྲན་གྱི་མི་འདུག་དེ་ནས་ག་ཞུ་རེད། ང་ལ་དང་པོ་རག་སོང་ཞུ་མ་ནི་ཁོང་ཚོས་ང་ལ་ག་ཞུ་རེད། ཨི་མེལ་བཏང་བྱས་ནས་འདི་ང་ཚོ་ད་ལྟ་གྲངས་བཤེར་སྐོར་བྱེད་རྒྱུ་རེད། ཨ་ནི་ཨེ་འདྲ་གསུང་གི་འདུག་ངས་ལམ་སང་མར་བཏོན་ཡིན། ད་ཕ་ནས་ཚུར་ཨི་མེལ་ཕ་ནས་ཚུར་འབྱོར་སོང་། ཧོ་ལེན་རང་ནས་འབྱོར་སོང་། ང་ཚོ་ཕ་གིའི་ཚོགས་མི་ཡིན། ས་གནས་འོས་བསྡུ་ཚོགས་ཆུང་གི་ཚོགས་མི་ཡིན། འདི་ཁྱེད་རང་འདི་ང་ཚོ་གྲངས་བཤེར་སྐོར་བྱེད་རྒྱུ་རེད། ཡག་པོ་རེད་བ་འདི། ང་ལ་ད་མི་གཉིས་གསུམ་ཅིག་བཏང་ཡོང་དུས་ཙམ་པ་ལ་ད་ཏག་ཏག་རེད་པས་ཏན་ཏན་རེད་པས་ཟེར། ང་རང་འདི་ཡིན་པ་རེད་ག་རེ་བྱས་ནས་བསམ་པ་རེད་ཟེར་ན། ད་དང་པོ་ཐའེ་ཝན་ནས་འགོ་བཙུགས་སོང་བ། ཐའེ་ཝན་གྱི་འདི་འགོ་བཙུགས་དུས་ད་ཁོ་རང་ཚོ་རྦད་དེ་ཚ་ཚ་འུར་འུར་ངོས་ནས་འདི་གནང་སོང་བ། དྲ་ལམ་གྱི་ཐོག་ནས་ཕར་ཐད་གཏོང་གནང་བྱས་གནང་སོང་བ། འདི་ཡིན་དུས་ཙམ་པ་ད་གྲངས་བཤེར་བྱེད་ཡ་དེ་འགོ་བཙུགས་ཚར་རེད་བསམ་སོང་། དེ་བྱེད་དུས་ད་ཡིན་གྱི་རེད་བསམ་སོང་ནི་ངས་འདི་བཏོན་བཞག་ཡིན། ད་ག་ནང་བཞིན་མི་ནི་སོ་ཊ་དེ་རག་སོང་། མི་ནི་སོ་ཊ་དེ་དང་པོ་གཅིག་དེ་ལ་1400། ད་ངས་ལབ་ཡིན་ད་འདི་ད་ཡིན་ས་མ་རེད། ད་ལན་1400་དེ་འདྲ། ད་ག་བ་ག་བ་ཁྱེད་རང་རེད་ས། ཁོང་ཚོ་ད་རྦད་དེ་མི་གཉིས་གསུམ་ཅིག་ཡར་བཏང་སོང་། དེ་སྒང་ལ་དང་པོ་ངས་ལ་མ་བཏོན་དགོས་བསམ་སོང་། དེ་ཡིན་ནའི་ད་ངས་གོང་དུ་ཞུས་པ་ནང་བཞིན་རེད། དེ་ས་གནས་ཁ་ཤས་ཅིག་གིས་འདུག་གནང་ཡོང་དུས་ཙམ་པ་ལ་ད་ཡིན་གྱི་རེད་བསམ་རེད་བ། ཞུ་ལ་ཡང་འདི་ཁོང་ཚོ་འདི་ངས་འདི་དྲ་ལམ་ལྟ་དེ་ངས་ཡོད་རེད་བ། ཁོང་ཚོ་གིས་ཕར་འབྲེལ་བ་བྱས་ནས་ད་ཁྱེད་རང་ཚོ་གྲངས་ཀ་བརྒྱབ་ཚར་རེད་པས་ལབ་དུས། ཕ་གིའི་ས་གནས་ཀྱི་མི་འདི་གྲངས་ཀ་བརྒྱབ་ཡོད་མ་རེད་ལབ་ཀྱི་འདུག་ས། ལམ་སང་མི་འདི་ང་ཚུར་འབྲེལ་བ་བྱེད་བྱས། ཨོ་བློ་བཟང་དབང་གིས་ད་ལྟ་མི་ནི་སོ་ཊ་ལ་འདི་བྱས་མི་འདུག་ཁྱེད་རང་འདི་མ་བཏོན་ན་ས། ཏག་ཏག་ལམ་སང་མ་བཏོན་ཤག་ཡིན། དེ་གཉིས་དུ་ནོར་སོང་། མ་གཞི་གཞན་ཚང་མ་རྦད་དེ་འདི་ཡིན་ག་ཞུ་རེད། ཁུངས་སྐྱེལ་རང་བྱས་བྱས་ནས་བརྟན་པོ་རང་བྱས་ནས་ལམ་སང་འདི་རག་པ་དང་ལམ་སང་འདི་མ་བཏོན་པ་བྱས། ལམ་སང་རག་པ་དེ་འདྲ་ད་མང་པོ་རག་སོང་། ང་ལ་མང་པོ་ཞིག་རག་སོང་། དེ་ཚང་མ་ལམ་སང་ངས་འདི་བཅད་སྟོན་གྱི་མེད། ཁུངས་སྐྱེལ་བྱས། དང་པོ་རག་པ་དང་ལམ་སང་དེ་ས་གནས་འདི་ལ་འབྲེལ་བ་བྱེད་ཐབས་བྱེད་ཀྱི་ཡོད། མང་ཆེ་ལ་ས་གནས་རང་ལ་འབྲེལ་བ་བྱས། ཡང་མ་རག་པ་དེ་ག་དེ་ས་གནས་རང་ལ་ད་ཐུགས་རྗེ་གཟིགས་སྐྱབས་འཇུག་གནང་རོགས་གནང་ཞུ་གི་ཡོད་འདུག་བྱས། ཡང་ས་གནས་ཁག་ཅིག་གིས་ད་ལྟ་ངས་ཞུ་འདི་གསལ་བསྒྲགས་སྐོར་གནང་གི་མ་རེད། འདི་ཅིག་གསུངས་བསྡད་འདུག་གང་ཞུ་ཞུ་བྱེད་ཐུབ་མི་འདུག་ཨ་ནི་ལྐོག་ནས་རག་རྒྱུ་དེ་འདྲ་རེད། འདི་ཚོ་ངས་འདུག་བྱས་སྟོན་བསྡད་ཡོད་རེད། ལགས་སེ། ད་ད་ལྟ་རྩ་བའི་རྣམ་པ་ཚོ་གསུམ་ཀ་འགྲོ་བཞིན་པ་ན་གསར་ཁང་མ་འདྲ་བ་ནས་རེད། ད་ལྟའི་གི་འོས་བསྡུ་གི་བརྒྱུད་རིམ་སྤྱི་ཡོངས་ལ་ཡ་དམིགས་བསལ་གྱི་དོ་སྣང་རེད། གནས་ཚུལ་མང་པོ་ཞིག་མཁོ་སྤྲོད་གནང་ཡོད་རེད། ད་ཡིན་ནའི་ད་ལྟ་ངེད་ཀྱི་དྲི་བ་དེ་དེ་ག་རྡོ་རྗེ་ལགས་ལ་ཅིག་ཞུ་ཡ་ཡིན་རེད་བ། ད་རྩ་བའི་ང་རང་ཚོ་ད་དབུས་འོས་བསྡུ་ལས་ཁང་གི་ད་ལན་གྱི་ད་སྔོན་འགྲོ་ནང་ལོགས་ལ་ཡིན་པ་ཡིན་ན་ཁྱོན་བོད་མི་80000་ཙམ་ཅིག་གིས་ད་ཅིག་ འོས་བསྡུ་དེབ་སྐྱེལ་གནང་ཡོད་པ་དང་། ད་ག་ནང་བཞིན་དངོས་གཞི་ནང་ལོགས་ལ་ཡིན་པ་ན་83000་ལྷག་གིས་འདུག་དེབ་སྐྱེལ་གནང་བ་འདུག་གསུངས་ཡོད་རེད། ཡིན་པ་ཡིན་ནའི་སྔོན་འགྲོ་དང་དངོས་གཞི་གཉིས་ཀ་ནང་ལོགས་ལ་ཡ་དངོས་སུ་ཆ་ཤས་བཞེས་མཁན་གྱི་ཁ་གྲངས་འདི་ད་ལྟ་ཡིན་ནའི་ང་རང་ཚོ་ལ་ཡ་གསུངས་ཡོད་མ་རེད། ད་ཡིན་པ་ཡིན་ནའི་ད་ལྟ་བོད་པའི་གི་གསར་ཁང་ཁག་ཅིག་གིས་ད་ལྟ་འོས་བསྡུའི་གི་གྲངས་བཤེར་ད་ལྟ་ཕྱོགས་སྒྲིག་གནང་ཡ་འདི་ལ་ཡ་རྡོ་རྗེ་ལགས་ཀྱིས་གཟིགས་པ་ཡིན་ན་ཡང་ད་ལན་དངོས་གཞི་ནང་ལོགས་ལ་ཡ་དངོས་སུ་ཆ་ཤས་བཞེས་མཁན་འདི་གི་བརྒྱ་ཆ་མ་སོང་ན་ག་ཚོད་ཅིག་ལ་ཡ་ཚོད་དཔག་གནང་གི་ཡོད་ན། སྤྱིར་བཏང་འདི་ཆགས་བསྡད་འདུག་ད་ལྟ་ང་ཚོ་སྔོན་འགྲོའི་སྐབས་ལ་ཡིན་པ་ཡིན་ན་འོས་བསྡུ་ལྷན་ཁང་གི་གསར་འགོད་གསལ་བསྒྲགས་ཅིག་གི་སྐབས་ལ་ཡ་ད་ལྟ་དེབ་སྐྱེལ་དེ་དེ་སྔ་82969་གསུངས་ཡོད་རེད། ད་དེ་མ་བརྒྱ་ཆ་ལ་ཕབ་པ་ཡིན་ན་བརྒྱ་ཆ་76་ཙམ་ཅིག་གིས་ད་ང་ཚོ་ཆ་ཤས་བླངས་ཤག་ཟེར་བྱས་ནས་འདི་གསུངས་པ་རེད། དེའི་གི་གནས་བབ་དེ་བལྟས་པ་ཡིན་ན་ང་ཚོ་ད་ལྟ་དམངས་གཙོ་འཕེལ་རིམ་ནང་ལོགས་ལ་བརྒྱ་ཆ་མཐོ་ཤོས་ཅིག་ཆགས་བསྡད་ཡོད། འོས་བསྡུ་ནང་ལོགས་ལ་ཆ་ཤས་བླངས་ཡ་དེ་བརྒྱ་ཆ་76་གསུངས་པ་རེད། ད་ལྟ་ང་ཚོ་སྐབས་དེ་དུས་ད་ང་ཚོ་ལ་གྲངས་ཀ་དེ་གསལ་བོ་གཅིག་ག་རེ་བྱུང་ཡོད་མ་རེད་ཞུས་པ་ཡིན་ན། ད་འདི་ནང་ལོགས་ལ་རྩིས་མེད་ག་ཚོད་ཕྱིན་ཡོད་མེད་དང་ས་གནས་ཁག་གི་གྲངས་ཐོ་དེ་གའི་ཁ་གསལ་བོ་གཅིག་བྱུང་ཡོད་མ་རེད། ཨ་ནི་ད་ལྟ་དངོས་གཞི་ཡ་གཅིག་དེ་ད་ལྟ་ང་ཚོ་གསལ་བསྒྲགས་བསྐྱང་རྒྱུ་རེད་བ། དེ་ཡིན་པ་ཡིན་ནའི་ད་ལྟ་གོང་ལ་ཡ་བློ་བཟང་དབང་རྒྱལ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་ལྟ་གསར་ཁང་གསུམ་ཞིག་གིས་གྲངས་ཐོ་གཅིག་བཏོན་གནང་གི་འདུག་བ། དེའི་ནང་ལོགས་ལ་བལྟས་པ་ཡིན་ན་ད་ལྟ་ང་ཚོ་སྟོང་ཕྲག་60་ལྷག་ཅིག་གིས་ཆ་ཤས་བླངས་ཚར་ཤག་ད་ལྟ་ཨ་རི་ཁུལ་གྱི་ས་གནས་ཁག་ཅིག་ལྷག་བསྡད་ཀྱི་ཡོད་རེད་བ། ད་འདི་གི་བརྒྱ་ཆ་འདི་ང་ཚོ་བལྟས་པ་ཡིན་ན་ཕལ་ཆེར་ད་ད་རེས་དེབ་སྐྱེལ་གནང་མཁན་83079་ཆགས་བསྡད་ཀྱི་ཡོད་རེད། འདི་ནང་ལོགས་ནས་63་ལྷག་ཅིག་གིས་ཆ་ཤས་བླངས་པ་ཡིན་ན། ཨ་ནི་ཕལ་ཆེར་ང་ཚོ་བརྒྱ་ཆ་70་ཚོད་དཔག་བྱེད་ཐུབ་ཀྱི་རེད་བསམ་གྱི་འདུག་ཆ་ཤས་བླངས་མཁན་དེ། བཟང་མོ་ལགས་འདི་སྒང་ལ་དམིགས་བསལ་ག་ནས་གནང་ཡིན་ན། ཐོག་མ་ངས་འདི་ཅིག་ཞུ་འདོད་བྱུང་སོང་། ང་དེ་ལ་ཡང་ག་རེ་ཞུས་པ་ཡིན་ནའི་ཨ་རི་རླུང་འཕྲིན་ཁང་གི་སྐུ་ཚབ་ཞུས་ནས་ཞུ་གི་མེད་ར། དེ་སོང་ཙང་ང་རང་སྒེར་གྱི་གསར་འགོད་པ་ཅིག་ཡིན་པའི་བསམ་ཚུལ་རང་ཡིན། དེ་སོང་ཙང་ཡང་འདི་གསལ་པོ་ཅིག་བཟོ་འདོད་བྱུང་། ཨ་ནི་ངས་ད་རྡོ་རྗེ་ལགས་འདི་སྒང་ལ་ཁ་སྣོན་ཞུ་ཡས་གཅིག་འདི་རེད། ད་ང་ཚོ་སྔོན་འགྲོའི་འོས་བསྡུ་སྐབས་ལ་ཡ་དེབ་སྐྱེལ་གནང་རྒྱུ་འབྱོར་བ་དེ་ནས་བརྒྱ་ཆ་གསུང་ཡས་བྱས་པ་ན་77.8་འདྲ་བོ་ཅིག་རེད། འདི་ཁ་སང་སྔོན་མ་གི་དེ། ད་77་ཚེག་ད་རྡོ་རྗེ་ལགས་ཀྱིས་གསུངས་པ་ནང་བཞིན་རེད། ད་འདི་དངོས་གནས་ཀྱི་བཙན་བྱོལ་གྱི་ད་ལྟ་འོས་བསྡུའི་ནང་ལོགས་ལ་མཉམ་ཞུགས་འོས་འཕེན་མཁན་གྱི་བརྒྱ་ཆ་འདི་མཐོ་ཤོས་ཅིག་ཆགས་ཡོང་གི་འདུག་བ། ཡིན་པ་ཡིན་ན་སྔོན་མ་གི་ད་ལྟ་ད་རེས་འདི་ཡིན་ན་དེབ་སྐྱེལ་གསར་པ་གནང་རྒྱུ་བྱེད་ར་བ། སྔོན་མ་ནས་ཡིན་པ་ཡིན་ན་ལོ་10འི་གོང་ལ་དེབ་སྐྱེལ་གནང་ཟིན་པ་ཅིག་ད་ཡང་བསྐྱར་ཡང་བསྐྱར་བྱས་འདི་སྒང་ལ་ཁ་སྣོན་འགྲོ་བསྡད་ཀྱི་ཡོད་དུས། ཨ་ནི་གསར་པ་དེ་ག་ཡར་བཅུག་སྟེ་ཨ་ནི་ཡང་ཅིག་ཚེ་ལས་འདས་པ་ཡོང་སྲིད་ཀྱི་རེད། ཁ་ཤས་ས་ཆ་སྤོས་ཨ་འདི་བྱེད་དུས་ཙམ་པ་ལ་ཉེ་འདབས་མང་པོ་ཞེ་པོ་ཅིག་ཆགས་བྱས་ཨ་ནི་དེབ་སྐྱེལ་གནང་མཁན་གྱི་གྲངས་འབོར་དེ་ཆེན་པོ་ཞེ་པོ་ཆགས་འགྲོ་གི་འདུག་དེ་སོང་ཙང་ད་ད་རིང་གི་དེ་འོས་བསྡུ་དེབ་སྐྱེལ་གསར་པ་གནང་པ་དེ་གི་ཡང་ཕན་ཅིག་ག་རེ་ཐོགས་ཡོད་རེད་ཞུས་པ་ཡིན་ན། ད་དངོས་གནས་ཁ་གསལ་པོ་ཆགས་ཡོད་རེད། ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ལོ་18་བརྒལ་བ་འོས་བླུག་མཁན་གྱི་མི་དངོས་གནས་ག་ཚོད་ཡོད་མེད་ཆོད་རེད་བ། ད་དེ་མ་ད་ལྟའི་ཆ་ལ་ཡིན་པ་ཡིན་ན་ང་ཚོ་མང་པོ་ཅིག་ད་སོ་སོ་དང་བླངས་དཔྱ་དངུལ་ལག་དེབ་ཕུལ་བ་ཅིག་ངེས་པར་དུ་དགོས་ཀྱི་ཡོད་རེད་བ། དེ་སོང་ཙང་དང་བླངས་དཔྱ་དངུལ་ལག་དེབ་མ་ཕུལ་བའི་ཡང་མི་ལོ་18་བརྒལ་བ་མང་པོ་ཅིག་ཡོད་རེད་བ། ད་དེ་གས་དེ་ད་ག་ལྟའི་ཆ་ལ་དེ་ནང་ལ་ཚུད་ཀྱི་ཡོད་མ་རེད། ད་དེ་སོང་ཙང་དེ་གས་དེ་ཚུད་ཐབས་ལ་ཡ་ཐབས་ཤེས་ག་རེ་ཡོད་རེད་བས། དེ་གས་དེ་ད་ཅིག་ང་ཚོ་གིས་གཟིགས་དགོས་རེད་བསམ་གྱི་འདུག་སྤྱི་ཡོངས་ཀྱི་ཆ་ནས་ཞུས་པ་ཡིན་ན་འོས་བསྡུའི་ནང་ལོགས་ལ་མཉམ་ཞུགས་གནང་མཁན་ད་ཅིག་རང་བཙན་ཡོད་པའི་རྒྱལ་ཁབ་དང་བསྡུར་བ་ཡིན་ནའི་ཧང་སང་ཡ་གི་ཡག་པོ་ཅིག་རེད་ཤག་བསམ་གྱི་འདུག་ལགས་སེ། ད་རྩ་བའི་ད་ལྟ་ང་རང་ཚོའི་གི་འོས་བསྡུའི་སྒྲིག་གཞི་སྒང་ལ་ཡ་ཡང་གལ་སྲིད་ཞུས་པ་ཡིན་ན། ད་ལན་སྔོན་འགྲོ་དང་དངོས་གཞིའི་བར་ལ་ཡ་ད་ལྟ་འོས་བསྡུ་ལས་ཁང་གིས་ཨ་ནི་ད་འོས་བསྡུའི་གི་དྲིལ་བསྒྲགས་ཀྱི་དུས་ཚོད་དེ་ལ་ཡ་དམིགས་བསལ་ཚོད་འཛིན་གནང་ཡོད་རེད། འདིའི་རྐྱེན་པས་ཀྱི་ང་རང་ཚོ་མང་ཚོགས་གཅིག་པུ་མ་རེད། ཡང་འོས་བསྡུ་ནང་ལོགས་ལ་ཡ་དངོས་སུ་ཤེས་མཁན་མང་པོ་ཅིག་གིས་དགོངས་ཚུལ་ད་ལྟ་འདྲ་མིན་ཅིག་གསུངས་སོང་། འདི་ནང་ལོགས་ནས་ཁག་ཅིག་གིས་ཡང་འགྲིག་པ་དང་མ་འགྲིག་པ་རེད། ཁག་ཅིག་ཡང་ཁྱད་པར་མེད་པ་དེ་འདྲ་གསུང་མཁན་བྱུང་ཤག་ར། ད་རྣམ་པ་ཚོ་འདྲ་བོ་ཡིན་ན་ཡང་འོས་བསྡུ་ནང་ལོགས་ལ་ཡ་བཞེངས་མཁན་མང་པོ་ཞིག་དང་དངོས་སུ་མཇལ་ཡོད་ཀྱི་རེད། ཡང་ཁོ་རང་ཚོས་འདི་སྒང་ལ་ཡ་ག་འདྲ་ཅིག་གསུངས་ན། བློ་བཟང་གིས་ལབ་ན། དྲིལ་བསྒྲགས་བྱེད་ཡ་གི་དུས་ཚོད་འབྱོར་བ་དངོས་གནས་ད་རིང་ཞེ་པོ་ཉུང་ཉུང་བྱུང་སོང་བ། ཨ་ནི་སྔོན་འགྲོའི་འོས་ཤོག་ཚར་བའི་རྗེས་ལ་དུས་ཚོད་སྟོང་པ་ཁོ་གནང་བཞག་ན་ག་ཡོད་མ་རེད་བ། གནད་འགག་དེ། དེ་ང་རང་ཚོ་སྤྱི་ཚོགས་དེ་ག་རེ་བར་ད་ཅིག་གྲམ་བསྡད་ཡོད་རེད་བ། ཀོན་སི་ཊི་ཅུ་ཨེན་སི་གཅིག་དེ་འདྲ་ཡིན་ན། དཔེར་ན་བྱས་ན་རྒྱ་གར་འདྲ་བོ་ཡིན་ན་ཁོ་རང་ས་གནས་གཅིག་ལ་ཁོ་རང་ཚོ་སྐོར་ར་བརྒྱབ་བསྡད་ན་ཉི་མ་བདུན་ཕྲག་གཅིག་ནང་ལ་མ་ཚར་དེ་འདྲ་ཡོད་མ་རེད་བ། ང་ཚོ་དཔེ་གྲམ་བསྡད་དུས་ཙམ་པ་ལ་ཅིག་འཐོར་བསྡད་ཡོད་རེད་བ། ཁ་འཐོར་རེད་བ། དེ་ཡོང་དུས་ད་དུས་ཚོད་དེ་སྒུག་དགོས་རེད་གཙོ་བོ་དེ། ད་དེ་ཏག་ཏག་བསྡད་མ་སོང་བསམ་ཡ་གཅིག་བྱས། དེ་ནས་སྒྲིག་གཞིའི་ཐོག་ནས་བཤད་པར་བྱས་ན། དཔེར་ན་ཆ་བཞག་ན་སྒྲིག་གཞིའི་དོན་ཚན་འོས་བསྡུའི་སྒྲིག་གཞི་རེད་ད། དོན་ཚན་34་ནང་གསེས་དྲུག་པའི་ཀ་པ། འདི་ལ་གཟིགས་པར་བྱས་ན་ག་རེ་ཡོད་ཟེར་ན། ཨ་ནི་ས་གནས་ག་པར་ཡིན་ད་འོས་བསྡུ་ས་གནས་འོས་བསྡུ་ཚོགས་ཆུང་ག་པར་ཡིན་ནའི། ཨ་ནི་འོས་ཤོག་གྲངས་བཤེར་ཚར་བའི་རྗེས་ལ་ཆུ་ཚོད་24་འགྱངས་མེད་ཨ་ནི་གསལ་བསྒྲགས་བསྐྱང་དགོས་ཡོད་གསུང་ཡ་ཅིག་ཡོད་རེད། ད་འདིའི་ཐོག་ལ་ང་ག་རེ་དཀའ་ངལ་ག་རེ་འདུག་ཟེར་ན། འོས་བསྡུ་འགན་འཛིན་གྱི་ཐོག་ནས་ཡིན་ནའི་ད་སྔོན་མ་ངས་ཞུས་ཡིན་དེ། ཁ་ཤུ་ར་སྔོན་མ་སྔོན་འགྲོའི་འོས་ཤོག་འགྲོ་བའི་སྐབས་སུ་ངས་འདུག་ཞེས་ཁོ་རང་ཚོ་ལ་བཀའ་མོལ་ཞུས་ཡིན། ད་ག་ནང་བཞིན་གསར་འགོད་ལྷན་ཚོགས་བསྐྱངས་པའི་སྐབས་སུ་ངས་བཀའ་མོལ་ཞུས་ཡིན། འོས་བསྡུ་འགན་འཛིན་མཆོག་ནས་ག་རེ་གསུངས་ཟེར་ན། མི་མང་ལ་གསལ་བསྒྲགས་བྱས་ཟེར་ན་གསུངས་ཡོད་མ་རེད་གསུངས་འདུག་ད་ང་དཀོན་མཆོག་གསུམ་མགོ་བརྩིགས་པར་བསྡམས་ན་མ་གཞི་ག་ད་བྱས་ག་མེད་པ་བཟོ་འདྲ་བོ་ཅིག་ཆགས་སོང་། ད་ལྟའི་གནས་སྐབས་ལ་སྤྱིར་བཏང་ངས་ཕ་གིར་ ཁྲིམས་ཁང་ལ་ཞུ་དགོས་བསམ་སྟེ་ད་ཁྲིམས་ཞིབ་པ་ཡང་མེད་པ་ཡིན་དུས་ངས་ད་ཡིག་ཆའི་ཐོག་ནས་ངས་ཁོ་རང་ཚོ་སྙན་ཞུ་ཞིག་ཕུལ་བཞག་ཡོད། ད་གཞུག་མ་དེ་མ་འོངས་པ་ལ་ཡིག་ཐོག་ཐོག་ནས་ལྟ་ཡ་ཡོད་རེད་བ། དེ་གི་ད་ད་ལྟའི་ཆ་ལ་ཡིན་ན་རེད་བ་མགོ་རྩིག་པ་ལ་བརྡབས་ན་མ་གཞི་ག་བྱས་མེད་པའི་བཟོ་འདྲ་པོ་ཅིག་རེད་ཤག་དེ་ཡིན་དུས་སྒྲིག་གཞི་ལ་ཅིག་ག་ལབ་དགོས་རེད། སྒྲིག་གཞི་གཞིར་བཟུང་གི་མ་འགྲོ་ཡ་གི་གནས་སྟངས་དེ་འདྲ་གཅིག་གཉིས་ཅིག་དེ་འདྲ་མཐོང་ཡ་འདུག་ཞུ་ཡ་ཡིན། ཡོད་ས། བཟང་མོ་ལགས་དེའི་སྒང་ལ། ད་རིང་གི་འོས་བསྡུ་འདིའི་ཁྲོད་ལ་ཡང་ང་རང་གིས་ད་ལེགས་ཆ་དང་ཞན་ཆ་གཉིས་ཆ་ཅིག་དོ་སྣང་འདྲ་བོ་བྱུང་བ་ཅིག་ཞུས་པ་ཡིན་ན། ལེགས་པའི་ཆ་དེ་ག་རེ་བྱུང་སོང་བྱས་ནས་ཞུས་ན། འོས་བསྡུ་ལྷན་ཁང་ནས་སྔོན་ཚུད་ནས་ད་ཅིག་དུས་ཚོད་ཆ་ཚང་གཏན་འབེབས་གནང་ར། འོས་བསྡུ་དྲིལ་བསྒྲགས་འགོ་འཛུགས་གནང་པའི་ཉིན་མོ་ནས་བྱས་ནས་ད་མཇུག་བསྡོམས་ཀྱི་ད་ཐ་ན་མཐའ་མ་ཨ་ནི་སྤྱི་འཐུས་དང་སྲིད་སྐྱོང་སུ་ཕེབས་ཀྱི་ཡོད་ནས་དམ་འབུལ་ཞུ་ཡས་ཀྱི་ཉིན་མོ་བར་དུ་ད་སྤྱི་འཐུས་ལྷན་ཚོགས་ཀྱི་དམ་འབུལ་བར་དུ་གི་ད་ཁོ་རང་ཚོའི་དུས་ཚོད་གཏན་འབེབས་ཅིག་དང་པོ་ནས་གནང་སོང་བ་དེ་ངས་དཔེ་ཡག་པོ་རེད་བསམ་པའི་ང་རང་ཚོར་བ་དཔེ་ཤུགས་ཆེན་པོ་བྱུང་། ག་རེ་བྱས་ནས་ཞུས་པ་ཡིན་ན། འདས་པའི་གི་ང་ཚོ་ལོ་རྒྱུས་ནང་ལོགས་ལ་ཡ་གནས་སྟངས་མང་པོ་ཅིག་སྐབས་འཕྲལ་སྐབས་འཕྲལ་ལ་ཐུགས་ཐག་བཅད་གནང་གི་ཡོད་དུས་ཨ་ནི་ཅིག་གང་ཟག་ལ་ཡ་གཟིགས་ཀྱི་ཡོད་པའི་རྣམ་པ་ཤུགས་ཆེན་པོ་བྱས་ཨ་ནི་འདི་གི་སྤྱི་ཚོགས་ནང་ལོགས་ལ་བརྡབ་གསིག་ཞེ་པོ་ཅིག་ཡོང་གི་འདུག་བ། དེ་སོང་ཙང་ད་རིང་གི་འདི་སྒང་ལ་ཡ། འདིའི་རིགས་དེ་མ་ཡོང་ཡ་ཆེད་དུ་སྔོན་ནས་ཁོ་ར་གལ་སྲིད་འོས་གཅིག་པ་ཐོབ་པ་ཡིན་ན་གསུམ་བཏང་གི་ཡོད་པ། འདི་མེད་ན་གཉིས་ཡིན་ན་གཉིས་སྔོན་ནས་ཁོ་ར་ཐག་གཅོད་བྱུང་ཡོད་པ། དེ་གའི་ཚང་མ་གཅིག་མ་སྔོན་ནས་ཡོངས་གྲགས་གནང་ཡོད་རེད་ལ། ཨ་ནི་གྲངས་བཤེར་དེ་གའི་དེ་སྔོན་ནས་གྲུབ་པ་ཡིན་ནའི་ལས། ཁོ་རང་ཚོ་གི་གཏན་འབེབས་གནང་བའི་ཉིན་མོ་ལ་མ་གཞི་མ་གནང་ཡ་འབྱོར་བ། དེ་སོ་སོ་སོའི་གི་ཁྲིམས་གཅིག་བཟོས་དེ་ལ་སོ་སོས་བརྩི་སྲུང་བྱས་པ་ཡིན་ན་ཡང་། གཞན་པའི་གི་རང་བཞིན་གྱི་ཡང་བརྩི་བཀུར་དེ་ཞུ་གི་རེད་བ། དེ་ངས་དཔེ་ཡག་པོ་མཐོང་སོང་། ད་ད་རིང་གི་འོས་བསྡུ་ལྷན་ཁང་ནས་གནང་ཡས་ཀྱི་གལ་ཆེ་ཤོས་གཅིག་གཅིག་ད་ལྟ་ད་རིང་གི་སྤྱི་ཚོགས་ནང་ལོགས་ལ་ཡང་བརྡབ་གསིག་མང་པོ་གཅིག་ཡོང་ཡས་དེ་སྒྲིག་གཞི་2018ལོ་ལ་ང་ཚོ་སྒྲིག་གཞི་ཆ་ཚང་གཅིག་འོས་བསྡུའི་སྒྲིག་གཞི་ཆ་ཚང་གཅིག་བསྐྱར་བཅོས་བྱུང་ཡོད་རེད་བ། ད་བསྐྱར་བཅོས་དེ་བྱུང་པའི་སྐབས་ལ་ད་ང་རང་ཚོ་གི་ད་ང་ཚོ་ཚང་མས་ཀྱི་ཧ་གོ་གི་རེད་བ། གནས་སྟངས་མ་འདྲ་བ་གཉིས་ཀྱི་ཐོག་ནས་བསྐྱར་བཅོས་བྱུང་རེད་བ། གཅིག་བཀའ་སྤྱི་གཉིས་ཀྱི་ཚོགས་ཆུང་གཅིག་ཆེད་འཛུགས་གནང་ཁོ་རང་ཚོས་འཆར་འབུལ་ཞུས་པ་ད་དེ་རྦད་2016རང་ལ་ཡར་ཕེབས་ཡོད་རེད། དེ་ལས་ད་གནས་སྟངས་མང་པོ་ཅིག་ལ་ཐུག་བྱས་ནི་ཕྱིན་ཡོད་མ་རེད་བ། དེ་གི་སྐབས་ལ་ཡ་ད་ཅིག་གནད་དོན་མང་པོ་ཅིག་འཆར་འབུལ་ཞུས་པ་འདི་དང་དངོས་སུ་ད་གཏན་འབེབས་གནང་བ་འདི་གཉིས་བར་ལ་མི་ལ་འཁྲུག་ཡ་གི་གཞི་མང་པོ་ཅིག་ཆགས་ཏེ། མི་གི་བསམ་བློའི་ནང་ལ་ཡ་ཚོགས་ཆུང་གི་འཆར་འབུལ་བྱས་པ་ཆ་ཚང་གཏན་འབེབས་བྱུང་ཡོད་རེད་བསམ་ཡས་བྱས། ཡིན་ནའི་དངོས་སུ་གཏན་འབེབས་གནང་བ་དེ་ལོགས་ཀ་རེད་བ། རྦད་ཁོ་ར་ག་ཅི་ན་ན་ཚོགས་ཆུང་གི་དེ་མཐའ་མ་འགྲོ་ཡོད་མ་རེད་བ། དེ་མི་གིས་མཁྱེན་གྱི་མི་འདུག་བ། ད་དེ་འདྲས་ཅིག་བསྐྱར་བཅོས་ཡར་ཕུལ་ཡོད་རེད་བ། ཕུལ་ཡོད་རེད་བ། གྲོས་ཚོགས་ནང་ཕྱིན་ཡོད་རེད་བ་བྱས་བྱས་གསུང་ཡས་འབྱོར་བ། དེ་ངས་ད་ཅིག་གཅིག་བྱས་ན་ཐུགས་ཁག་ཡོད་མ་རེད་བསམ་གྱི་འདུག་ག་རེ་བྱས་ནས་ཞུས་པ་ཡིན་ན་ནམ་རྒྱུན་ཡིན་པ་ཡིན་ན། འོས་བསྡུ་གི་ལས་རིམ་སྐབས་ལ་ཡ་ད་ག་རེ་གཏན་འབེབས་བྱུང་ཡོད་པ་ག་རེ་བསྒྱུར་བཅོས་ཕྱིན་ཡོད་པ་དེ་འོས་བསྡུ་འགན་འཛིན་རྦད་ས་གནས་ས་ཐོག་ལ་ཕེབས་བྱས་ངོ་སྤྲོད་གནང་གི་ཡོད་རེད་བ། ད་ད་རེས་ཏོག་དབྱིབས་ཀྱི་གནས་སྟངས་དེ་འདྲའི་འོག་ལ་ཡ་ཕེབས་ཐུབ་ཡོད་མ་རེད་བ། དེ་སོང་ཙང་འདི་གའི་དེ་ཚང་མ་ལོ་ཡང་གནས་སྟངས་ལ་གཞིགས་པའི་ཐོག་ནས་ད་དཀའ་ངལ་མ་ཡོང་ཡས་ལ་ཡ་ད་འགོག་ཐབས་གལ་དམིགས་བསལ་ཞུ་གལ་མི་འདུག་བསམ་ཡས་གཅིག་རེད་ཤག་རེད་བ། ཨ་ནི་ད་གང་ལྟར་འོས་བསྡུ་ལྷན་ཁང་རང་ལ་ཡ་སྐུ་དབང་ཅིག་ཡོད་རེད་བ། ད་ལྟ་དུས་ཚོད་ཕར་འགྱངས་གནང་མ་གནང་ཡིན་ད་ལྟ་འོས་ད་ལྟ་སྡིག་ལགས་ཁྱེད་རང་གིས་གསུངས་སོང་བ། བར་གྱི་ད་ཅིག་དྲིལ་བསྒྲགས་གནང་ཡས་དེ། སྤྱི་ཡོངས་ཀྱི་ཆ་ནས་དམངས་གཙོའི་གི་རྒྱལ་ཁབ་ཅིག་ནང་ལོགས་ལ་ཡ་བསམ་བློ་བཏང་བ་ཡིན་ན། འོས་གཞི་འདི་དང་འོས་འཕེན་པའི་བར་ལ་འབྲེལ་མཐུད་ག་ཚོད་ཟབ་པོ་ཡོད་པ་ཡིན་ནའི་དེ་ངས་ཡག་ག་རེད་ཤག་བསམ་གྱི་འདུག་བགྲོ་གླེང་ག་ཚོད་མང་ང་བྱུང་པ་ཡིན་ནའི་ཨ་ནི་དངོས་གནས་ཀྱི་ད་ཅིག་བསམ་བློ་དང་དེ་རྟོགས་ཐུབ་ཀྱི་འདུག་གཞན་པ་མི་ཅིག་ད་ཅིག་འཆལ་གཏམ་འདྲ་བོ་དེ་འདྲའི་འདྲ་མི་འདྲ་དཔེ་ཨ་ནི་རྨོངས་བཅུག་གི་འདུག་ད་སྤྱི་ཚོགས་ནང་ལོགས་ལ་ཡང་ཕ་གི་ཅིག་ཡག་པོ་བྱས་ནས་ཅིག་བསམ་བློ་བཏང་པ་ཡིན་ན་དབུ་ཁྲིད་སུ་ཕེབས་ཀྱི་ཡོད་ནའི་མི་སྡུག་པ་ཅིག་ཡར་ལངས་ཀྱི་ཡོད་ས་རེད་བསམ་ཡས་འདྲ་བོ་ཅིག་ཚང་མ་ལ་ད་སྡུག་རུས་ངན་ཚད་རྐྱང་རྐྱང་ཡར་གླེང་བསྡད་འབྱོར་བ། འདི་དངོས་གནས་ཁོ་རང་ཚོའི་འཆར་གཞི་ག་རེ་ཡོད་རེད། ཕུགས་བསམ་ག་རེ་རེད་འདུག་མངོན་འདོད་ག་རེ་རེད་འདུག་འདི་ཧ་གོ་ར་གོ་གི་མི་འདུག་འདི་སོང་ཙང་དུས་ཚོད་རིང་པོ་འདྲ་བོ་ཅིག་ཡོད་པ་ཡིན་ན་འདི་སྒང་ལ་བགྲོ་གླེང་གནང་ཨ་ནི་ཅིག་ས་གནས་ས་གནས་ལ་ཕེབས་དུས་ཙམ་པ་ལ་དོགས་འདྲི་ག་རེ་ཡོད་པ་འདི་གའི་ཚང་མ་ཞུས་བྱས་ན་གསལ་འགྲོ་གི་རེད་བ། འདི་སོང་ཙང་ངས་ཀྱི་འདི་དུས་ཚོད་འདི་སྤྱི་བཏང་འདི་གི་བར་ལ་འཁྲུག་ཆ་ད་ཡོང་གི་འདུག་དེ་ལས་ཡིན་ན་འདི་གི་ཡང་དཀའ་ངལ་སེལ་ལ་ཡ་ཕུགས་ལ་ཕན་ཐོགས་ཀྱི་འདུག་བསམ་གི་འདུག་ད་འདི་ང་རང་གི་ཞན་ཆ་འདྲ་བོ་ཞིག་མཐོང་སོང་། རྡོ་རྗེ་ལགས་འདི་ག་ལ་ཁ་སྣོན་སྐྱོན་ཡོད་ན། ད་ལྟ་སྒྲིག་གཞི་འདི་དང་འབྲེལ་བ་ཡོད་པའི་ད་ལྟ་བཟང་མོ་ལགས་གོང་ལ་གསུངས་པ་ནང་བཞིན་རེད། དེ་སྔ་ཡིན་པ་ཡིན་ན་ང་ཚོ་ད་འདི་སྔོན་འགྲོ་དང་དངོས་གཞི་འོས་བསྡུ་འདི་འགོ་བཙུགས་པའི་བར་དེ་ལ་ད་ལྟ་དྲིལ་བསྒྲགས་བྱེད་ཆོག་གི་མེད་ཟེར་འདི་དེ་སྔ་ཡོད་མ་རེད། ད་འདི་ད་ལོ་སྤྱི་བཏང་སྒྲིག་གཞི་ནང་ལོགས་ལ་འདི་གསལ་གྱི་ཡོད་མ་རེད། དེ་ཡིན་ནའི་འོས་བསྡུ་འགན་འཛིན་ཁོ་རང་གི་སྐུ་དབང་ཐོག་ནས་འདི་ཐག་གཅོད་གནང་པ་ཅིག་རེད། ད་འདི་བརྒྱུད་ནས་ད་ངེད་ཀྱིས་ད་ལྟ་ད་བར་དུ་སྲིད་སྐྱོང་གི་འོས་མི་ཚང་མ་ལོགས་ལ་བཅར་འདྲི་ཞུ་བའི་གོ་སྐབས་ཅིག་བྱུང་པ་རེད། འདི་ནང་ལོགས་ནས་དམིགས་བསལ་གྱི་དངོས་གཞིའི་སྐབས་ལ་ཡ་ད་འོས་མི་གཉིས་ལ་བཀའ་འདྲི་ཞུས་པའི་སྐབས་ལ་ཡ། ད་ལྟ་འོས་མི་གཅིག་གིས་འདི་གསུངས་པ་རེད། ད་ལྟ་དེ་འདྲའི་གི་དམ་དྲག་འདི་བྱས་པ་འདི་གི་འོས་མི་གསར་པ་ཅིག་ཡིན་པ་ཡིན་ན། འདི་གི་ཨ་ནི་ཁོ་རང་གི་དྲིལ་བསྒྲགས་དང་དེ་འདྲའི་བྱེད་ཡ་གི་དུས་ཚོད་འདང་ངེས་བཞིན་པ་ཅིག་མེད་པའི་དབང་གིས་གྱོང་རག་གི་འདུག་ཟེར་བཞིན་འདི་གསུངས་པ་རེད། ཨ་ནི་ད་ག་ནང་བཞིན་བསམ་འཆར་ཅིག་ག་རེ་ཕུལ་སོང་ཞུས་པ་ཡིན་ན། མ་འོངས་པ་ལ་ད་འོས་བསྡུ་སྒྲིག་གཞི་ཁོ་རང་ནང་ལོགས་ལ་གསལ་ཡ་ཅིག་འདི་ཨ་ནི་དུས་ཚོད་འདིའི་རིང་འདི་ལ་ཡ་ད་འོས་མི་ག་ཚོད་ཡོད་པ་ཡིན་ནའི་འདིའི་བར་ལ་ཡ་བགྲོ་གླེང་ད་ཐེངས་པ་གཉིས་ཉུང་མཐའ་ལ་དགོས་ཀྱི་འདུག་ ད་འདི་སྒྲིག་གཞི་ནང་ལོགས་ལ་གསལ་བ་ཡོད་ན་ཨ་ནི་གསལ་བཞག་པ་ཡིན་ན་ཨ་ནི་མ་འོངས་པ་ལ་འོས་མི་སུ་ཡིན་པ་ཡིན་ནའི་ད་ང་བགྲོ་གླེང་བྱེད་ཀྱི་མེད་ཟེར་གྱི་འདི་ལབ་ཡ་དེ་བསྡད་ཀྱི་མ་རེད་བ། སོང་ཙང་དེ་བསམ་འཆར་ཅིག་ཕུལ་མཁན་བྱུང་སོང་། ད་ག་ནང་བཞིན་སྤྱི་འཐུས་ནང་ལོགས་ལ་ཡིན་པ་ཡིན་ནའི་ད་ད་རེས་འདི་ནང་ལོགས་ལ་གསར་པ་བཞེངས་མཁན་མང་པོ་ཞེ་དྲག་ཡོད་རེད། ཁོང་རྣམ་པ་ཚོ་ཡིན་པ་ཡིན་ནའི་ད་ད་རེས་དྲིལ་བསྒྲགས་དུས་ཚོད་བཀག་སྡོམ་བྱས་པ་འདི་གིས་ཡང་ཁོ་རང་ཚོ་ལ་ཅིག་སྤྱི་ཚོགས་ནང་ལོགས་ལ་ད་རེས་གསར་པ་ཐོན་གྱི་ཡོད་ཙང་ཡང་གྱོང་རག་སོང་ཟེར་བྱས་ནས་གསུང་མཁན་དེ་འདྲས་བྱུང་སོང་། ལགས་སོ། ལགས་སོ། ད་ད་ལྟ་རྩ་བའི་ད་ལན་གྱི་ད་ང་རང་ཚོ་དངོས་གཞིའི་གི་འོས་བསྡུ་འདི་ནང་ལོགས་ལ་ཡིན་པ་ན་སྲིད་སྐྱོང་གི་འོས་མི་གཉིས་འདུག་བྱུང་ཡོད་རེད། ཨ་ནི་མང་ཚོགས་མང་པོ་ཅིག་གིས་ད་ཅིག་ང་རང་ཚོ་དམངས་གཙོའི་རྒྱལ་ཁབ་གཞན་པའི་ནང་ལོགས་ལ་ཡང་སྣང་ཚུལ་ཡོད་པ་ནང་བཞིན་གྱི་སྲིད་སྐྱོང་གི་འོས་མི་གཉིས་བར་ལ་ཡང་ཐད་ཀར་བགྲོ་གླེང་ཡོང་ཡའི་ཐོག་ལ་ཡང་ཏན་ཏན་ངང་སྒུག་ཆེན་པོ་ཞིག་གནང་ཡོད་པ་ཞིག་ལ་ངོས་འཛིན་གནང་གི་ཡོད། ད་ཡིན་པ་ཡིན་ནའི་སྲིད་སྐྱོང་གི་འོས་མི་གཅིག་གིས་ད་ཅིག་རྩ་བའི་སྒེར་སོ་སོའི་སྐུ་དབང་རེད། ཨ་ནི་ཅིག་བགྲོ་གླེང་ནང་ལོགས་མཉམ་ཞུགས་གནང་གི་མེད་གསུངས་པ་ལ་བརྟེན་ནས་ད་སྲིད་སྐྱོང་གི་འོས་མི་གཉིས་བར་ལ་ཡང་ཐད་ཀར་ཅིག་གདོང་དང་གདོང་ཐུག་བྱས་བགྲོ་གླེང་འདི་གནང་ཐུབ་ཡོད་མ་རེད། བྱས་ཙང་འདིའི་སྒང་ལ་ཡང་རྣམ་པ་གཉིས་ཀྱི་དགོངས་ཚུལ་འདྲ་བོ་ཞིག་ག་རེ་ཡོད་ན་བློ་བཟང་དབང་རྒྱལ་ལགས། ཨོ་འདི་ང་རང་སྒེར་ངོས་ནས་བསམ་བློ་བཏང་དུས། དེ་འདྲའི་འོས་བསྡུ་ལས་རིམ་ལ་ཞུགས་ཚར་རེད། སྤྱི་མི་ཅིག་ཆགས་ཚར་རེད་བ། དེ་བགྲོ་གླེང་གནང་དེ་དཔེ་མི་སྲིད་གལ་ཆེན་པོ་རེད། དེ་མང་གཙོའི་འགྲོ་སྟངས་འགྲོ་ལུགས་ཀྱི་ཐོག་ནས་གལ་ཆེན་པོ་རེད། ཅིག་ག་ཞུ་རེད། མི་མང་ལ་ཁོ་རང་ཚོ་ག་རེ་གསུང་ཡ་ཡོད་པ་དེ་ང་རང་ག་རེ་ལབ་ཡ་ཡོད་པ་དེ་ཚང་མ་ང་འདི་མེད་པ་བྱས། ག་ཅི་ཟེར་ན་མི་ཅིག་ཁ་ལོ་རེད། མི་མང་ཡོད་པ་བྱས། ད་ག་ནང་བཞིན་གསར་འགོད་པ་དེ་ཡིན་ནའི་རེད། ད་གང་ལྟར་གཙོ་སྐྱོང་བ་ཅིག་ཡོད་པ་བྱས། འདི་བྱེད་དུས་ཙམ་པ་ལ་ག་རེ་ཡོད་རེད་ཟེར་ན། ཁོ་ཐད་ཀར་ཐད་ཀར་ཁ་ཐུག་ཁོ་ར་ཅིག་ཆགས་ཀྱི་ཡོད་རེད། ད་མི་ཁ་ཤས་ཤིག་ཚུར་རུག་རུག་བཟོས་དྲ་རྒྱ་སྒང་ལ་འདི་ང་ཚོ་ཧ་གོ་མ་རེད། སུ་ཡིན་ནའི་དོགས་པ་ཟ་སྲིད་ཀྱི་རེད། ཚང་མ་ཁོ་རང་གི་རྒྱབ་སྐྱོར་བྱེད་མཁན་རྐྱང་རྐྱང་བདམས་ཤག་ལབ་ཡ་སོགས་པ་དང་མང་པོ་ཞིག་ཡོང་སྲིད་ཀྱི་རེད་བ། དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ཁོ་ཤར་རྒྱག་ཁོ་རང་ཕ་གིར་མི་མང་སྐད་བཏང་། ད་ནད་ཡམས་ཆེན་པོ་དེ་འདྲ་ཡོད་པའི་སྐབས་སུ་ནི་ད་ཁོ་ག་ཞུ་རེད། ད་བང་ཁ་ས་དེ་རྒྱང་ཐག་བཞག་ཡ་དེ་ཏག་ཏག་ཏག་བཞག་སོང་ན་འགྲིག་གི་ཡོད་རེད། ཡིན་གཅིག་མིན་གཅིག་མི་སྟོང་ཕྲག་སྟོང་ཕྲག་དགོས་མ་རེད་བ། མི་100་200་ཅིག་དེ་འདྲའི་རུག་རུག་བཟོས་མ་ཐུབ་ག་ཡོད་མ་རེད་བསམ་གྱི་འདུག་དེ་བྱས་ཨ་ནི་འདི་མ་གནང་ཡ་དེ་ངས་དེ་ཏག་ཏག་བསྡད་མ་སོང་། འདི་སྐུ་ངོ་ད་ལྟ་སྤེན་པ་ལགས་ཀྱིས་ག་ཞུ་རེད། འདི་ནད་ཡམས་དང་ཅིག་མང་པོ་ཅིག་གསུངས་སོང་སྟེ། ཡིན་ནའི་དཔེ་བྱས་ན་དྲ་ལམ་གྱི་ཐོག་ནས་ཁོ་རང་གཉིས་ཆ་གདན་འདྲེན་ཞུས་བྱས་ནས་བྱེད་ཡ་ཡོད་རེད་བ། འདི་གནང་ནའི་འགྲིག་གི་ཡོད་རེད་བ། འདི་འདྲའི་གནང་གི་མི་འདུག་ག་རེ་གསུངས་སོང་ཟེར་ན། ད་སྔོན་མ་འདི་འདྲ་བྱུང་སོང་། དེ་སྔོན་མ་སྔོན་མ་བྱུང་ཚར་བ་རེད། ད་སོ་སོ་དྲི་བ་ལ་དཔག་པའི་བཀའ་མོལ་གནང་། སོ་སོའི་ངོས་ནས་བཀའ་མོལ་ག་རེ་གནང་ཡ་དེ་ན་ཁོ་རྙོག་དྲ་ཡོང་གི་མ་རེད་བ། དེ་ངས་ཏོག་ཙམ་མ་རན་པ་ཅིག་བྱུང་སོང་བསམ་པའི་ཚོར་བ་བྱུང་། ལགས་སོ། བཟང་མོ་ལགས་ག་ནས་ཀྱང་། ངས་ང་རང་གི་ངོས་ནས་བསམ་པ་ཡིན་ནའི་ད་ག་རང་རེད་བསམ་གྱི་འདུག་སྤྱིར་བཏང་ནས་ཡིན་པ་ཡིན་ན་ང་ཚོ་སྤྱི་ཚོགས་ནང་ལོགས་ལ་ཡ་འགོ་ཁྲིད་ལ་ཡ་བཞེངས་ཀྱི་ཡོད་རེད། འགོ་ཁྲིད་ལ་བཞེངས་མཁན་ཅིག་ཡིན་དུས་ཙམ་པ་ལ་དཀའ་ངལ་ཆེ་ཕྲ་ཆུང་གསུམ་ཅིག་ལ་གདོང་ལེན་གནང་དགོས་མཁན་ཅིག་ད་ཡ་བཞེངས་དགོས་རེད་བ། གནས་ཚུལ་ག་རེ་ཡིན་པ་ཡིན་ནའི་ང་གདོང་ལེན་བྱེད་ཀྱི་ཡིན་གསུང་གི་ཡོད་རེད་བ། དེ་སོང་ཙང་བགྲོ་གླེང་བྱས་པ་ནས་ཡིན་ན་ཡང་འཁྲུག་ཆ་གི་སྤྱི་ཚོགས་ལ་ཟང་ཟིང་ཡོང་གི་འདུག་བྱས་བྱས་གསུངས་པ་ཡིན་ན། ད་འདི་གདོང་ལེན་ཆུང་ཆུང་བྱས་གནང་མ་ཐུབ་པ་འདྲ་བོ་ཅིག་ང་རང་ངོས་འཛིན་ཞུ་གི་ཡོད་རེད་བ། དེ་སོང་ཙང་ངས་ག་རེ་བསམ་གྱི་འདུག་ཞུས་པ་ན། རྒྱལ་ཁབ་མང་པོ་ཅིག་ནང་ལོགས་ལ་ཡ་གཞུང་འབྲེལ་རང་གི་ཐོག་ནས་འོས་བསྡུ་གི་བགྲོ་གླེང་གོ་སྒྲིག་ཚོགས་ཆུང་དེ་འདྲ་བཙུགས་གནང་གི་འདུག་བ། ང་ཚོ་གསར་ཁང་ཁག་གིས་ད་བགྲོ་གླེང་ཞུ་གི་ཡོད་རེད། དེ་ནང་བཞིན་འོས་བསྡུ་ལྷན་ཁང་གི་ངོས་ནས་ཡིན་པ་ཡིན་ནའི་འོས་བསྡུ་གི་ཡང་བགྲོ་གླེང་གོ་སྒྲིག་ཚོགས་ཆུང་ཡང་དགོས་ཀྱི་འདུག་བསམ་གྱི་འདུག་དམིགས་བསལ་གྱི་ད་མི་གཉིས་ད་ཨ་འདྲས་ད་ཅིག་ཡིན་དུས་ཙམ་པ་ལ་ད་ང་ཚོའི་སྤྱི་ཚོགས་ནང་ལོགས་ལ་ཡ་མི་ལ་ཡ་ལ་འདྲ་མི་འདྲ་བཙུགས་བྱས་འགོ་ཁྲིད་ལ་ཡ་ཅིག་འདྲ་མི་འདྲ་བཤད་བསྡད་ཡོད་ར། དེ་ཚོ་ཚང་མ་ངས་བགྲོ་གླེང་བརྒྱུད་ནས་སེལ་གྱི་ཐབས་ལམ་ཡག་ཤོས་ཅིག་མཐོང་གི་འདུག་ར། ཅིག་དགོངས་པ་དངོས་གནས་ག་རེ་རེད་པས། དཔེར་ན་ཆ་བཞག་ན་གནས་སྟངས་གཅིག་པ་གཅིག་རྐྱང་གཉིས་ལ་ཡ་དབུ་ཁྲིད་གཉིས་ཀྱིས་ཐབས་ལམ་མ་འདྲ་བའི་ཐོག་ནས་སེལ་གྱི་ལམ་ཁ་འདྲ་བོ་ཅིག་འཚོལ་གནང་གི་ཡོད་པ་ཡིན་ན་བགྲོ་གླེང་བརྒྱུད་ནས་ཧ་གོ་གི་རེད་བ། བགྲོ་གླེང་གནང་ཕྱོགས་རེད། མི་གི་གནས་སྟངས་ལ་དང་ལེན་གནང་ཕྱོགས་ཀྱི་དངོས་གནས་མ་འོངས་པ་ལ་ཡ་དཀའ་ངལ་ག་རེ་འཕྲད་པ་ཡིན་ནའི་དེ་ལ་གདོང་ལེན་གནང་ཐུབ་ཀྱི་རེད་པས་མ་རེད་པས། དེ་ཚོ་ཚང་མ་དེ་འདྲས་ཀྱི་བགྲོ་གླེང་བརྒྱུད་ནས་ཨ་ནི་ཐུགས་ཐག་གཅོད་ཐུབ་ཡས་ཅིག་ཡོད་རེད་བ། དེ་སོང་ཙང་བགྲོ་གླེང་ད་ངས་ངེས་པར་དུ་གནང་དགོས་རེད་བསམ་གྱི་འདུག་ད་དུང་གཅིག་མ་རེད་གཉིས་གསུམ་གནང་དགོས་རེད་བསམ་གྱི་འདུག་ཨ་ནི་གཅིག་སྔོན་མའི་གི་དེ་ནས་འཕྲོ་བརླག་གི་བཀའ་མོལ་འདྲ་བོ་ཅིག་ག་རེ་ཡོང་གི་ཡོད་ནའི་སྤྱི་ཚོགས་ནང་ལོགས་རྗེས་མ་དེ་ནས་སེལ་ཐུབ་ཡས་དེ་འདྲས་དེ་འདྲས་དེ་འདྲས་བྱས་པ་ཡིན་ན་ཨ་ནི་གཅིག་སྤྱི་ཚོགས་ནང་ལོགས་ལ་རྙོག་གླེང་ལས་མང་ང་ཡང་གཅིག་ང་རང་ཚོ་རང་གི་ལངས་ཕྱོགས་ཨ་ནི་ཕུགས་བསམ་དང་དེ་གའི་སྒང་ལ་མངོན་འདོད་དང་དེ་ཚོ་སྒང་ལ་ཤུགས་ཆེ་དང་ཨ་ནི་ལས་འཆར་དང་དེ་གའི་སྒང་ལ་སླེབས་ཀྱི་རེད་བསམ་གྱི་འདུག་ར། ད་ལྟ་མང་ཆེ་ཅིག་མི་སྒེར་གྱི་སྤྱོད་པ་དང་མི་སྒེར་ལ་ཡ་ད་ཅིག་མ་ཉེས་ཁ་གཡོག་ག་རེ་ག་རེ་ཡོད་མེད་ད་དེ་གས་དེ་གསལ་བཤད་རྐྱང་རྐྱང་བྱས་བྱས་འགྲོ་བསྡད་དགོས་ཁེལ་གྱི་འདུག་འདི་གི་དངོས་གནས་ཀྱི་སྤྱི་པའི་གི་ད་ཅིག་ཕུགས་བསམ་དང་དེ་གས་དེ་རྦད་བརླག་འགྲོ་གི་འདུག་ལགས་སོ། ལགས་སོ། ད་ད་ལྟ་བཟང་མོ་ལགས་ཀྱིས་གསུངས་པ་དེ་རེད། ད་རྩ་བའི་གི་མང་གཙོའི་རྒྱལ་ཁབ་གཞན་པ་ནང་ལོགས་ཡིན་ན་ཅིག་ཆེད་མངགས་དང་ཅིག་སྒྲིག་འཛུགས་ལོགས་ཀ་ཅིག་བཟོས་བྱས་དེའི་གི་ད་ད་ལྟ་སྲིད་སྐྱོང་གི་འོས་མི་གཉིས་བར་ལ་ཡ་དུ་བགྲོ་གླེང་དེ་འདྲ་གོ་སྒྲིག་ཞུ་གི་ཡོད་རེད། ད་ག་ནང་བཞིན་ད་ལྟ་ང་རང་ཚོའི་གི་ད་དེ་སྔོན་ལ་འོས་བསྡུ་དང་འབྲེལ་བའི་གི་མང་ཚོགས་ཀྱི་བསམ་ཤོག་བསྡུ་རུབ་གནང་བའི་ནང་ལོགས་ལ་ཡ་མང་པོ་ཅིག་གིས་ད་ག་རང་གསུང་གི་འདུག་ར། ད་གལ་སྲིད་བྱུང་བ་ཡིན་ན་དབུས་འོས་བསྡུ་ལས་ཁང་རང་རེད། ཡང་ན་སྒྲིག་འཛུགས་གཞན་པ་ཅིག་གིས་འདི་ལྟ་བུའི་གི་བགྲོ་གླེང་ཅིག་གོ་སྒྲིག་ཞུ་དགོས་ཡ་དེ་གལ་ཆེན་པོ། ད་ལྟ་རྡོ་རྗེ་ལགས་ཀྱིས་གསུངས་སོང་། ད་ལྟ་སྲིད་སྐྱོང་གི་འོས་མི་གཉིས་ནང་ལོགས་གཅིག་གིས་ད་ག་རང་གསུངས་འདུག་བ། བྱས་ཙང་འདི་སྒང་ལ་ཡང་རྡོ་རྗེ་ལགས་ཀྱི་བསམ་ཚུལ་ག་རེ་འདྲ་ཞིག་ཡོད་ན། རེད། སྤྱིར་བཏང་ད་ལྟ་བགྲོ་གླེང་དགོས་ཡ་དེ་ད་དཔེ་གལ་ཆེན་པོ་རེད་ཤག་ད་ཡིན་པ་ཡིན་ནའི་འོས་མི་སོ་སོ་སོས་ཀྱིས་ད་ལྟ་འདི་ལ་ཡ་བགྲོ་གླེང་དགོས་དང་མ་དགོས་ཡང་ཁོ་རང་ཚོས་ཀྱི་རྒྱུ་མཚན་དྲང་ཡ་ཞིག་འདུག་ད་དེ་དེ་སྔ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་ཅིག་འཕྲད་ནས་ དེ་རྒྱུ་མཚན་དེ་དྲངས་གནང་གི་ཡོད་རེད་བ། ད་འདི་ལ་ང་ཚོ་ཐབས་ལམ་འདྲ་བོ་ག་རེ་འདུག་དཔེར་ན་ད་ལྟ་གོང་ལ་གསུངས་པ་ནང་བཞིན་རེད། འོས་བསྡུ་ལས་ཁང་རང་གིས་བགྲོ་གླེང་དེ་འདྲའི་གོ་སྒྲིག་ཞུས་པ་ཡིན་ན་ཨ་ནི་མེད་ལབ་ས་ཡོད་མ་རེད་བ། ལགས་སོ། འདི་ནི་ད་ང་བློ་བཟང་དབང་རྒྱལ་ལགས་འགྲོ་ཡིན། ད་ད་ལྟ་བློ་བཟང་དབང་རྒྱལ་ལགས་ཁྱེད་རང་གིས་ད་ལྟ་དངོས་གཞི་གི་འོས་བསྡུ་གྲངས་བཤེར་ཕྱོགས་སྒྲིག་གནང་ཡ་འདི་ལ་ཡ་དུ་བལྟས་པ་ཡིན་ན་ད་ད་ལྟའི་ཆ་ལ་ཡིན་པ་ཡིན་ན་ད་ཅིག་ས་གནས་ས་ཐོག་ལ་ཡ་མ་ཕེབས་པའི་ད་དྲིལ་བསྒྲགས་ཆེད་དུ་མ་ཕེབས་མཁན་སྲིད་སྐྱོང་གི་འོས་མི་འདི་ལ་ཡ་འོས་མང་ང་ཞིག་ཐོབ་བསྡད་པ་ཆགས་བསྡད་ཀྱི་འདུག་བ། དེ་ཡིན་དུས་ཡང་ཁྱེད་རང་གི་ངོས་ནས་སྤྱི་བཏང་གི་ང་རང་ཚོའི་འོས་བསྡུ་བརྒྱུད་རིམ་ནང་ལོགས་ལ་འོས་བསྡུ་དྲིལ་བསྒྲགས་འདི་ཅིག་འདི་ཡི་གི་གལ་གནད་ཤུགས་རེད། གནད་འགག་ག་ཚོད་ཅིག་གཟིགས་ཀྱི་འདུག་བས། ད་དངོས་གནས་རང་ད་རིང་སྐལ་རྡོར་ལགས་དུས་ཚོད་འདི་གལ་སྲིད་དྲིལ་བསྒྲགས་བྱེད་དུས་ཚོད་མང་ང་ཡོད་ན་ར་ད་སྐལ་རྡོར་ཕེབས་སོང་། ས་གནས་ག་པར་ཕྱིན་པར་བྱས་ནས་སྐལ་རྡོར་ཕེབས་ས་དེ་ལ་འགྱུར་བ་ཕྱིན་སོང་ལབ་མཁན་མང་པོ་འདུག་ང་ཚོ་དོ་སྣང་བྱེད་བསྡད་ཡོད་རེད་བ། ད་གལ་སྲིད་ད་ལྟ་སྐལ་རྡོར་ལགས་དུས་ཚོད་ཏོག་ཙམ་བྱུང་བར་བྱས་ན་ཧ་ལམ་དེ་ཁག་པོ་བྱེད་ས་རེད་བསམ་བསམ་རེད་ཅིག་ང་རང་དེ་འདྲའི་ཚོད་དཔག་དེ་འདྲ་བྱེད་བསྡད་ཀྱི་ཡོད། སྤེན་པ་ལགས་ཕེབས་མ་སོང་། ཨ་ནི་ཅིག་གི་ཁ་ལོ་རེད། ཅིག་གི་དྲ་ལམ་ཐོག་ནས་གནང་བསྡད་ཅིག་ད་ལྟ་ག་ཞུ་རེད། ད་ལྟ་ནད་ཡམས་ཀྱི་ཐོག་ནས་འདུག་ཞེས་གསུང་གི་ཡོད་རེད་བ། ཡིན་ནའི་དངོས་གནས་རང་སྐལ་རྡོར་ལ་གོ་སྐབས་ཏོག་ཙམ་རག་ཡོད་ན་ས་གནས་མང་པོ་ཞིག་ད་དུང་སྐོར་ར་རྒྱབ་ཐུབ་ཡོད་ན། ཨ་ནི་དེ་ནས་ཕལ་ཆེར་འདི་ད་ལྟ་སྒྲུང་འདི་མ་འདྲ་ཅིག་ཆགས་མེད་འགྲོ་བསམ་གྱི་འདུག་ངས། རེད། ད་ལྟ་རྣམ་ཁྱེད་རང་གིས་ད་ལྟ་འདིའི་ནང་ལོགས་ཡིན་པ་ཡིན་ན་ཕལ་ཆེར་སྐལ་རྡོར་ལགས་ལ་ཡ་འདིའི་སྔོན་ལ་སྔོན་འགྲོ་སྐབས་སུ་འོས་གྲངས་200་བྱས། ད་ད་ལྟ་དངོས་གཞིའི་སྐབས་སུ་ཡ་2000་ཐོབ་པ་དེ་འདྲ་ཞིག་ལ་དྭགས་ནས། ཡོད་རེད་ཡོད་རེད། ས་གནས་མང་པོ་རེད། མ་སྤྱི་བཏང་ཁོ་རང་ནས་ཚོད་དཔག་བྱེད་པར་བྱས་ན། སྔོན་འགྲོ་དང་དངོས་གཞིའི་བར་ལ་དང་པོ་སྔོན་འགྲོ་སྐབས་སུ་ཁོ་གཉིས་བར་ལ་ཁྲི་གཅིག་ཁྱད་པར་ཡོད་རེད་བ། ངས་ཉུང་མཐའ་ལ་ཁྲི་གཅིག་ད་ཁྱད་པར་ད་ལྟ་ཡར་འགྲོ་གི་རེད་བསམ་སོང་། ད་ག་པར་ཡར་ད་5000་གི་ཟིན་མ་ཟིན་སྐད་ཆ་རེད་དོ། ད་དུང་སྐལ་རྡོར་ལ་གོ་སྐབས་ཏོག་ཙམ་རག་ཡོད་ན་རེད་ད། སྒྲུང་གཞན་པ་ཆགས་ཡ་གི་དངོས་གནས་ངས་ཚོད་དཔག་བྱེད་མ་ཐུབ་ཡ་མི་འདུག་ལགས་སོ། ད་དེ་ནས་རྩ་བའི་རྡོ་རྗེ་ལགས་གོང་ལ་གསུངས་སོང་། ཨ་ནི་ཁྱེད་རང་འགྲོ་ནས་ད་ལྟ་སྲིད་སྐྱོང་གི་འོས་མི་གཉིས་བཞུགས་སའི་གི་ས་གནས་ས་ཐོག་ལ་ཡར་ཕེབས་བྱས་སྲིད་སྐྱོང་འོས་མི་གཉིས་ལ་འདུག་བཅར་འདྲི་བྱེད་ཀྱི་གོ་སྐབས་ཅིག་ཡང་བྱུང་ཡོད་དུས། ད་གཉིས་རིམ་ལ་མ་ལྟོས་པའི་གི་ཡང་སྲིད་སྐྱོང་གི་འོས་མི་རེད། ད་ག་ནང་བཞིན་སྤྱི་འཐུས་ཁག་ཅིག་ཡང་འོས་བསྡུ་དྲིལ་བསྒྲགས་ཆེད་དུ་འདུག་ས་གནས་ས་ཐོག་ལ་ཡར་ཕེབས་བསྡད་པ་ཆགས་བསྡད་ཀྱི་འདུག་བྱས་ཙང་ཁོང་ཚོའི་གི་ད་ཅིག་མ་གི་ས་གནས་ས་ཐོག་དྲིལ་བསྒྲགས་གནང་བའི་སྐབས་སུ་ཡང་མང་ཚོགས་ཀྱི་རྒྱབ་སྐྱོར་གནང་ཕྱོགས་འདི་སྒང་ལ་ཁྱེད་རང་ལ་ཡང་དམིགས་བསལ་དོ་སྣང་འདྲ་ཞིག་ག་རེ་བྱུང་ཡོད་ན། ད་འདིའི་ནང་ལོགས་ལ་ད་ད་རེས་ང་ཚོའི་གི་སྤྱི་བཏང་དེ་སྔ་དང་མ་འདྲ་བའི་ད་རེས་འོས་བསྡུ་འདི་ནང་ལོགས་ལ་ཡིན་པ་ཡིན་ན། དང་པོ་འགོ་བཙུགས་དུས་ཁོ་རང་ནས་ཅིག་སོ་སོ་སོས་སུ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མེད་དེ་གཏན་འཁེལ་ཟིན་པ་འདྲ་བོ་ཅིག་རེད་དོ། ད་རེས་དེ་ལ་ཡིན་པ་ཡིན་ན། འདི་སོང་ཙང་ཁ་སང་ང་ཚོ་མ་གིར་འགྲོ་དུས་ཡིན་པ་ཡིན་ནའི་མི་མང་ནང་ལོགས་ལ་ད་དཔེར་ན་འོས་མི་གཉིས་ཡོད་རེད། ད་གཅིག་ས་གནས་ལ་ཕེབས་ཀྱི་ཡོད་རེད་བ། ཨ་ནི་ཁོ་རང་གི་གསུང་བཤད་ལས་རིམ་དང་དེ་འདྲའི་གི་ཐོག་ལ་ཡང་ཅིག་མཉམ་ཞུགས་གནང་ཡ་ལ་ཡ་འཚེར་སྣང་བྱེད་མཁན་དེ་འདྲའི་འདུག་ཨ་ནི་དཔེར་ན་ང་ཚོས་མ་གི་ལ་ལས་རིམ་ཅིག་གོ་སྒྲིག་ཞུས་ཡོད་རེད། དེ་འདྲའི་སྐབས་ལ་ཡིན་པ་ཡིན་ནའི་སྤྱི་བཏང་ང་ཚོས་མགྲོན་ཤོག་ཕུལ་ཡོད་རེད། དེ་ལ་ཡང་ཁག་ཅིག་དེ་འདྲའི་ཡོང་ཡ་ལ་འཚེར་སྣང་བྱེད་ཀྱི་འདུག་ད་ང་ཚོས་བརྙན་པར་ལེན་དགོས་རེད་བ། ཨ་ནི་དེ་ནང་ལོགས་ལ་ཕྱོགས་ང་ཕ་གིར་ཕྱིན་པ་ཡིན་ན་ད་ང་དེ་གི་རྒྱབ་སྐྱོར་རེད་ཤག་ཟེར་བྱས་ནས་ཡང་སྤྱི་ཚོགས་དྲ་ལམ་ཁག་ལ་སྟོན་ཡོང་གི་འདུག་དེང་སང་དེ་འདྲའི་གི་ད་སོ་སོ་སོ་ལ་འཛེམ་ཟོན་བྱས་བྱས་མཉམ་ཞུགས་མ་གནང་ཡ་གི་གནས་སྟངས་གཅིག་ཆགས་བསྡད་ཀྱི་འདུག་ཨ་ནི་གཅིག་དེ་ད་ད་ལྟ་ང་ཚོ་ཡང་འོས་མི་གཞན་པ་སྤྱི་ཡོངས་ཀྱི་ཐོག་ནས་ཡང་མི་མང་ནང་ལོགས་མཉམ་ཞུགས་གནང་མཁན་ད་ག་ལ་གང་འཚམ་འདུག་ད་ཤུགས་ཆེ་ཤོས་འདི་རེད་ཤག་ད་ད་ལྟའི་ཆ་ལ་ང་ཚོ་སོ་སོ་རྒྱབ་སྐྱོར་བྱེད་ས་དེ་སྔོན་ནས་ཐག་ཆོད་ཚར་བ། ཨ་ནི་མི་མང་འོས་མི་བྱེ་བྲག་པ་གཞན་དེ་ཡོང་ཕེབས་པ་ཡིན་ནའི་ས་གནས་ས་ཐོག་ལ་དེ་ལ་ཡ་ད་མཉམ་ཞུགས་མ་བྱས་པ་བྱས། སྤྱི་བཏང་ཡིན་པ་ཡིན་ན་སུ་ཕེབས་པ་ཡིན་ནའི་དེ་གི་གསུང་བཤད་དེ་གའི་གསན། ཨ་ནི་སོ་སོ་སོའི་གི་ཐག་གཅོད་ཅིག་གནང་པ་ཡིན་ན་འདི་ཅིག་ཚད་ལྡན་འདྲ་བོ་ཅིག་ཆགས་འགྲོ་གི་རེད་བ། སོ་སོ་ད་སྔོན་ནས་གཏན་འབེབས་ཟིན་ཙང་དེ་ཚོའི་ནང་ལོགས་ལ་མཉམ་ཞུགས་གནང་གི་མི་འདུག་སྔོན་ནས་སྤྱི་ཚོགས་ནང་ལོགས་ལ་ཁོ་འདི་ཕྱོགས་རེད་ཤག་འདི་ཕྱོགས་རེད་ཤག་ལབ་ཡ་དེ་ཤུགས་ཆེན་པོ་ཆགས་རེད་བ། ཨ་ནི་མི་མང་གི་མཉམ་ཞུགས་ཐོག་ལ་ཡང་འཐུས་ཤོར་ག་ལ་གང་འཚམ་ཅིག་ཆགས་བསྡད་པ་ཅིག་མཐོང་གི་འདུག་རེད་བ། འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་ཅིག་ས་གནས་ཁག་ལ་ད་ལྟ་སྤྱི་འཐུས་དང་འབྲེལ་བ་ཡོད་པའི་ཐོག་ནས་སྤྱི་འཐུས་ནང་ལོགས་ལ་ཡིན་པ་ཡིན་ན་ད་ས་གནས་མ་འདྲ་མ་འདྲ་ནས་སྤྱི་འཐུས་ཀྱི་འོས་མི་མང་པོ་ཡོད་རེད་བ། སྤྱིར་བཏང་ང་ཚོའི་གི་དམངས་གཙོའི་ད་ལྟ་སྒྲོམ་གཞི་འདི་ནང་ལོགས་ལ་ས་ཁོངས་ཀྱི་འདི་ཆགས་ཀྱི་ཡོད་མ་རེད་བ། ས་གནས་ས་གནས་ནས་འོས་མི་གདམ་གྱི་ཡོད་མ་རེད། དེ་ལས་ཡིན་པ་ཡིན་ནའི་དཔེར་ན་ང་ཚོ་ད་ལྟ་ཡོངས་གྲགས་གནང་ཟིན་པའི་གི་གྲུབ་འབྲས་ལ་བལྟས་པ་ཡིན་ནའི་ཕལ་ཆེར་ང་ཚོས་ཚོད་དཔག་ཐིག་གི་རེད། ཁ་ཤས་ད་སོ་སོའི་ས་ཁོངས་དེ་ནས་འོས་མི་གཅིག་ཡོད་པ་ཡིན་ན་ང་ད་ག་རང་ལ་ཨ་ནི་འོས་ཤོག་ཕུལ་གྱི་ཡིན། གཞན་པ་སུ་གང་ཞིག་བླུག་གི་མེད་ཟེར་བཞིན་དེ་འདྲའི་གི་བསམ་ཚུལ་ཅིག་སླེབས་ཤག་ད་དེ་ང་ཚོ་དམངས་གཙོའི་ནང་ལོགས་ལ་གཅིག་བྱས་ན་མི་མང་ནང་ལོགས་ལ་དམངས་གཙོའི་གི་ག་ལབ་དགོས་རེད། ཆབ་སྲིད་ཀྱི་གོ་རྟོགས་འཕེལ་ཤག་ཟེར་དགོས་རེད། ཡང་མིན་ན་གཅིག་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཡང་འདི་གི་མ་འོངས་པ་ལ་ང་ཚོ་དམངས་གཙོའི་སྒྲོམ་གཞི་ནང་ལོགས་ལ་ཡང་གནོད་ཅིག་ཕལ་ཆེར་སྐྱེལ་གྱི་རེད་བསམ་གྱི་འདུག་ག་ཅི་ལབ་ན་ང་ཚོ་ད་བཙན་བྱོལ་ནང་ལོགས་ལ་ག་ཚོད་ལྷག་པ་ཡིན་ནའི་ས་ཁོངས་ཀྱི་སྤྱི་འཐུས་ཡོང་ཁུངས་འདི་ཕལ་ཆེར་བཟོ་ཁག་པོ་ཞེ་པོ་ཆགས་བསྡད་ཀྱི་རེད་བ། ད་ད་ལྟ་ང་ཚོས་ད་ལྟ་ནས་སོ་སོའི་གི་ས་ཁོངས་གཞིས་ཆགས་འདི་ནས་གཅིག་ཡོད། འདི་ལ་འོས་ཕུལ་གྱི་གཞན་སུ་གང་ལ་ཕུལ་གྱི་མེད་ཟེར་བཞིན་འདི་འདྲའི་གི་ཡང་ཅིག་ལམ་སྲོལ་ཅིག་ཆགས་པ་ཡིན་ན་ཡང་ང་ཚོ་མ་འོངས་གནས་སྟངས་ག་རེ་ཆགས་ཀྱི་རེད། འདི་ཐོག་ལ་ཡང་ང་ཚོ་ཅིག་དགོངས་པ་བཞེས་དགོས་ཡ་འདྲ་ཅིག་ལགས་སོ། ད་དེ་ནས་ད་ལྟ་འོས་བསྡུའི་དྲིལ་བསྒྲགས་དང་འབྲེལ་བའི་ཐོག་ནས་ཡང་ངའི་དྲི་བ་ཡང་བསྐྱར་ཅིག་དྲན་ལ་ཡ། ད་ལྟ་ང་རང་ཚོ་ད་མང་ཚོགས་ཁག་ཅིག་གི་ཁྲོད་ལ་ཡང་འོས་བསྡུ་དྲིལ་བསྒྲགས་ཀྱི་མ་དངུལ་དང་འབྲེལ་བའི་ཐོག་ནས་ཡང་དྲི་བ་མང་པོ་ཞིག་ཡོང་བསྡད་ཀྱི་འདུག་ར། ད་དཔེ་ཆ་བཞག་ན་དེ་སྔོན་ལ་འདྲ་བོ་བྱས་ན་རྣམ་པ་ཚོ་རྩ་བའི་གསུང་ད་གསུངས་སོང་། དེ་སྔོན་ལ་འོས་བསྡུ་སྐབས་སུ་ཡིན་པ་ཡིན་ན་ང་རང་ཚོ་འོས་བསྡུ་གི་ད་ཅིག་མ་དངུལ་འདི་ཡིན་པ་ཡིན་ན་ཡང་འགྲོ་གྲོན་འདི་ཚད་གཞི་གཏན་འབེབས་རེད་དང་རྩིས་ཁྲ་འབུལ་ཕྱོགས་ལ་སོགས་པའི་གི་ད་འདི་གའི་གསལ་ཁ་ཅིག་དགོས་ཀྱི་ཡོད་རེད། ད་ཡིན་ནའི་ད་ལྟའི་ཆ་ལ་ཡང་འདི་འདྲའི་དགོས་མི་འདུག་ཡང་འདི་སྒང་ལ་ཡ་རྣམ་པ་ཚོ་གསུམ་ཀའི་གི་དགོངས་ཚུལ་འདྲ་བོ་ཅིག་ག་རེ་ཡོད་ན་རྡོ་རྗེ་ལགས་གསུངས་ཤིག་གནང་དང་། དེ་སྔ་ང་ཚོ་2018་ལོ་ལ་འོས་བསྡུ་སྒྲིག་གཞི་བསྐྱར་བཅོས་ཕྱིན་པ་རེད་བ། སྤྱི་བཏང་ད་ང་འདི་གོང་འདི་ལ་ཡིན་པ་ཡིན་ན་འོས་བསྡུ་སྒྲིག་གཞི་ཁོ་རང་ནང་ལོགས་ལ་འདི་ཡོད་མ་རེད། མང་ཉུང་འདི། དེ་འོས་བསྡུ་འགན་འཛིན་ལ་ཡང་སྐུ་དབང་སྤྲད་བཞག་ཡོད་རེད། དོན་ཚན་24པའི་གི་ནང་གསེས་ནང་ལོགས་ལ་ཡང་། ཨ་ནི་སྐབས་དེ་དུས་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གི་གཏན་འབེབས་དེ་སྲིད་སྐྱོང་ལ་འབུམ་བརྒྱད། ཨ་ནི་སྤྱི་འཐུས་ལ་འབུམ་གསུམ་བཞག་པ་རེད། ད་འདི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་སྐབས་ལ་ཡང་གྲོས་ཚོགས་ནང་ལོགས་ལ་བགྲོ་གླེང་གནང་པའི་སྐབས་ལ་ད་འདི་འགྲོ་སོང་དེ་གཞུང་གི་མང་ཉུང་ནས་འགྲོ་གི་ཡོད་མ་རེད་བ། ཨ་ནི་དེ་འདྲའི་ཁ་གསལ་ཅིག་བཞག་ནས་ཨ་ནི་དགེ་མཚན་འདུག་མི་འདུག་བྱས་བྱས་དེ་འདྲའི་སྐབས་ལ་བགྲོ་གླེང་བྱུང་བྱས་ཨ་ནི་འདི་གཞུག་གུ་མེད་པ་བཟོས་ཤག་ཡིན་པ་ཡིན་ནའི་ད་ལྟའི་འོས་བསྡུ་སྤྱི་ཁྱབ་འགན་འཛིན་མཆོག་གིས་དེ་སྔ་རྩ་འཛིན་ལམ་སྟོན་12གནང་སོང་བ། དེའི་དོན་ཚན་ད་ག་རང་གི་འོག་ནས་གནང་ཀྱོག་ཅིག་རེད། འདི་ནང་ལོགས་ལ་ད་ལྟ་མང་ཉུང་གི་ཚད་གཞི་འདི་བཀོད་ཡོད་མ་རེད། ད་སྤྱི་ཚོགས་ནང་ལོགས་ལ་ད་ལྟ་མང་ཉུང་གི་ཚད་གཞི་དགོས་ཀྱི་འདུག་ཡང་མིན་ན་ཅིག་ད་འོས་མི་ཚོ་ལ་ཡང་གཞུང་གི་ངོས་ནས་ཡང་དཔལ་འབྱོར་གྱི་རྒྱབ་རྟེན་གནང་དགོས་ཀྱི་འདུག་ཟེར་བྱས་ནས་འདི་འདྲའི་གསུང་མཁན་མང་པོ་ག་ལ་གང་འཚམ་ཅིག་བྱུང་བསྡད་ཀྱི་འདུག་ད་འདི་དང་འབྲེལ་བ་ཡོད་པའི་ཐོག་ནས་ཁ་སང་ང་ཚོ་ད་ལྷོ་ཕྱོགས་དང་ས་གནས་ཁག་ལ་འགྲོ་དུས་ཙམ་པ་ལ་ཁག་ཅིག་གིས་ཡང་བསམ་ཚུལ་འདི་གསུང་གི་འདུག་སྔོན་འགྲོ་ཁོ་རང་ནས་གཞུང་གིས་ད་མང་ཉུང་འདི་འདྲར་རྒྱབ་སྐྱོར་གནང་མ་ཐུབ་པ་ཡིན་ནའི་དངོས་གཞི་ནང་ལ་ཚུད་པའི་སྐབས་ལ་ཡང་ད་གང་ཟག་དེ་གའི་ཚང་མ་ལོ་སྤྱི་མི་གཅིག་གི་ངོ་བོ་ཐོག་ནས་འོས་བསྡུ་ལྷན་ཁང་གིས་མར་གསལ་བསྒྲགས་གནང་དགོས་རེད་བ། སོང་ཙང་དཔེར་ན་སྲིད་སྐྱོང་གི་འོས་མི་གཉིས་ལ་ཡིན་པ་ཡིན་ནའི་ཕྱོགས་བསྐྱོད་དང་དེ་འདྲའི་ཕེབས་པའི་སྐབས་ལ་ལམ་གྲོན་གྱི་ཚད་གཞི་འདྲ་བོ་ཅིག་གཏན་འབེབས་བྱེད་ཐུབ་ན་ཡག་པོ་འདུག་ཟེར་བྱས་ནས་དེ་འདྲའི་གསུང་མཁན་བྱུང་སོང་། ཨ་ནི་ད་ག་ནང་བཞིན་གྱི་ད་འདི་ལ་ཡང་ཕྱོགས་གཉིས་ཡོད་རེད་བ། གལ་སྲིད་གཞུང་གིས་བཏང་པ་ཡིན་ན་སྲིད་སྐྱོང་གཅིག་པོ་བཏང་ངེས་མ་རེད་བ། ཡང་སྤྱི་འཐུས་ཀྱི་འོས་མི་དེ་གའི་ཆ་ཚང་ལོགས་ལ་བཏང་དགོས་ཀྱི་ཡོད་རེད་བ། ད་དེ་ཚོའི་ཐོག་ལ་ཡང་མ་འོངས་པ་ལ་བགྲོ་གླེང་གི་གཞི་ཅིག་རེད་བསམ་གྱི་འདུག་ད་དེའི་ཕྱོགས་ནས་ཡང་ད་ངས་ག་ལོ་བཟང་ངན་གཉིས་ཀ་ཡོད་ཙང་ཡང་ངན་པའི་ཕྱོགས་དེ་ཞུས་པ་ཡིན་ན་ད་ལྟ་ང་ཚོ་གཏན་འབེབས་མེད་ཙང་ཡང་སྲིད་སྐྱོང་གི་འོས་མི་ཡིན་པ་ཡིན་ནའི་རེད། སྤྱི་འཐུས་ཡི་སྒེར་ཡིན་པ་ཡིན་ནའི་རེད། དེ་ཚོ་ལ་ཡང་མང་ཉུང་གི་རྒྱབ་སྐྱོར་དེ་འདྲའི་ཤུགས་ཆེན་པོ་དེ་འདྲའི་གནང་བསྡད་པ་ཡིན་ན་ཡང་མ་འོངས་པ་ལ་ཡང་སྲིད་སྐྱོང་དང་སྤྱི་འཐུས་ལ་འཁྱོལ་བ་ཡིན་ན་ཡང་གནས་སྟངས་ག་འདྲ་ཆགས་ཀྱི་རེད། སོ་སོས་ཀྱི་འཆར་གཞི་ཡོད་པ་ནང་བཞིན་ལས་དོན་སྒྲུབ་ཐུབ་ཀྱི་རེད་བས། ཡང་རྒྱབ་ལོགས་ནས་གནོན་ཤུགས་སྤྲད་བྱས་ཨ་ནི་ངེད་ཀྱི་གང་ཟག་འདི་འདི་བསྐོ་བཞག་བྱེད་དགོས་ཀྱི་ཡོད་ཟེར་ཡ་གི་གནོན་ཤུགས་འདི་འདྲའི་སླེབས་སྲིད་པ་རེད། ཡང་ཚོང་དང་འབྲེལ་བ་ཡོད་པའི་ཐོག་ནས་ཚོང་པ་ཆེན་པོ་འདི་འདྲས་ཀྱི་རྒྱབ་སྐྱོར་གནང་པ་ཡིན་ན་མ་འོངས་པ་ལ་ཁྱེད་རང་ཡ་གི་འཛིན་སྐྱོང་ནང་ལ་འཁྱོལ་བ་ཡིན་ན་ཨ་ནི་ཡང་འཛིན་སྐྱོང་གི་ལས་དོན་དང་ག་རེ་ཅིག་ལས་གཞི་དང་ཟབ་སྦྱོང་ག་རེ་ཡོད་པ་ཡིན་ན་ཡང་ང་ཚོས་ཀྱི་མཐུན་རྐྱེན་འདི་གའི་བེད་སྤྱོད་བྱེད་དགོས་ཀྱི་ཡོད་ཟེར་ཡ་གི་དེ་འདྲས་ཀྱི་ཅིག་གན་རྒྱ་དེ་འདྲས་བཞག་བྱས་པ་ཡིན་ན་ཡང་ང་ཚོ་མ་འོངས་པ་ལ་གནས་སྟངས་ག་འདྲས་ཆགས་ཀྱི་རེད། དེ་ཚོའི་ཐོག་ལ་ཡང་ང་ཚོ་དགོངས་པ་བཞེས་དགོས་ཡ་ཅིག་བཟང་མོ་ལགས། དང་པོ་ངས་བློ་བཟང་དབང་རྒྱལ་ལགས་ཀྱིས་ད་ཅི་གསུངས་པ་འདི་སྒང་ལ་ཁ་སྣོན་ཅིག་ཞུ་འདོད་བྱུང་ར། དེ་ཅིག་ས་གནས་རང་ལ་བཞུགས་རྗེས་འོས་ཐོབ་ཀྱི་ཡོད་རེད་ཡོད་མ་རེད་ཞུ་ཡས་ཡོད་ར། སྤྱིར་བཏང་འོས་བསྡུ་དྲིལ་བསྒྲགས་ལ་ཡ་ས་གནས་ལ་ག་ཚོད་ཕེབས་པ་ཡིན་ནའི་ངས་ཀྱི་ད་ག་སྐྱི་ཅིག་འོས་འཕེན་མཁན་རང་དང་འབྲེལ་བ་བྱུང་གི་ཡོད་དུས་ཁྱད་པར་དཔེ་ཆེན་པོ་རེད་ཤག་ང་རང་བསམ་གྱི་འདུག་ང་ཚོ་རྡ་རམ་ས་ལ་དང་གཞིས་ཆགས་ཆེ་ཁག་དེ་གའི་ད་མི་མང་ཆེ་གིས་ད་ཅིག་སུ་སུ་ཡིན་པ་དེ་མཁྱེན་གྱི་རེད་བ། ད་ལྟའི་ཆ་ལ་ཡ་འོས་མི་གཉིས་དེ་གི་བར་ལ་ཁྱད་པར་གཅིག་ག་རེ་ཡོད་རེད་ཞེས་ནས་ཞུས་པ་ཡིན་ན། གཅིག་སྔོན་ནས་ཁོ་ར་སྤྱི་ཚོགས་ནང་ལོགས་ལ་ངོ་སྤྲོད་བྱུང་ཚར་བའི་གི་སྐྱེས་བུ་ཅིག་ཆགས་ཡོད་རེད་བ། གཞན་པ་དེ་སྤྱི་ཚོགས་ནང་ལོགས་ལ་ད་ག་ངོ་སྤྲོད་མེད་པའི་གང་ཟག་ཅིག་ཆགས་ཡོང་གི་ཡོད་དུས། འདི་ཁོ་རང་ནས་ཁྱད་པར་ཆེན་པོ་རེད། ད་དེ་འདྲས་ཀྱི་ཁྱད་པར་ད་ལྟའི་ཆ་ལ་ཡིན་པ་ཡིན་ན་ངས་ད་ག་རང་གི་ཁོ་རང་ཁེ་ཕན་ཆེན་པོ་ཡོད་རེད་བསམ་གྱི་འདུག་ད་ཅིག་ཕེབས་མ་དགོས་ནས་རེད་བ། ག་ཅི་ཟེར་ན་ཡོངས་གྲགས་ཡིན་པ་རེད་བ། ད་ཐེངས་མ་འོས་བསྡུ་ནང་ལ་ཐེངས་མ་གསུམ་བཞེངས་མྱོང་ཡོད་རེད། ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་ཡ་ཞབས་སྟེགས་ཆེན་པོའི་སྒང་ལ་ཡ་ཕྱག་ལས་མང་པོ་གནང་མྱོང་ཡོད་དུས་སྤྱི་ཚོགས་ནང་ལོགས་ལ་ངོ་སྤྲོད་ཞུ་དགོས་ཡ་མེད་མེད་པ་རེད་ད། ད་ད་ལྟ་གཞན་པ་དེ་ཡང་ངོ་སྤྲོད་གནང་དགོས་ཀྱི་ཡོད་དུས་འདི་ཁོ་རང་གི་ཡང་དུས་ཚོད་མང་ང་ཅིག་འགོར་གྱི་རེད་བ། འདི་མཉམ་དུ་ལ་ད་ལྟ་དཔལ་འབྱོར་གྱི་འདི་ཞུ་ཡས་འདི་སྔས་མ་ཧ་ད་2016ལོ་ལ་སྐུ་ངལ་ཅིག་ག་རེ་འཕྲད་པ་རེད་ཟེར་བྱས་ཞུས་པ་ཡིན་ན། འོས་མི་རང་གི་འགྲོ་སོང་བཏང་ཡས་དང་རྒྱབ་སྐྱོར་བའི་འགྲོ་སོང་བཏང་ཡས་ཡང་འདི་བར་དབྱེ་བ་ཡོད་རེད་བ། རྒྱབ་སྐྱོར་བའི་འགྲོ་སོང་བཏང་ན་འགྲིག་གོ་རེད། ད་འོས་མི་རང་གི་རྒྱབ་སྐྱོར་ད་རྩིས་ཁྲ་དེ་འདྲའི་གཙང་མ་བཟོ་ཡས་འདི་མགོ་རྙོག་པོ་དཔེ་རེད་ཤག་བསམ་གྱི་འདུག་ད་སྤྱིར་བཏང་ནས་རྩིས་ཁྲ་སྤྱིར་བཏང་ནས་ག་རེ་ཡིན་པ་ཡིན་ནའི་ལས་ཚད་ལས་འདི་ད་སྒང་ནས་བཟོ་དགོས་ཡ་འདི་ཁྱད་མཚར་པོ་འདྲ་བོ་ཅིག་ང་ནི་ཚོར་གྱི་འདུག་ར། སོ་སོ་སོའི་ངོས་ནས་བསམ་བློ་བཏང་ཡ་རེད། འགོ་ཁྲིད་ལངས་མཁན་ཚང་མ་ཡར་ལངས་མཁན་ཚང་མ་འགོ་ཁྲིད་ལངས་ཀྱི་སོང་དུས་ཙམ་པ་ལ། སོ་སོས་ག་རེ་བྱས་པ་དེ་མིག་དཔེ་ལ་འགྲོ་གི་ཡོད་རེད་བ། དེ་སོང་ཙང་ཕྱག་ལས་ག་འདྲས་གནང་མ་གནང་ཚང་མ་ལོ་ཁོ་རང་ཚོ་གི་དང་པོ་དགོངས་པ་བཞེས་དེ་ང་འགོ་ཁྲིད་ཆགས་ཀྱི་ཡོད་དུས་ཙམ་པ་ལ་ཡ། མང་ཚོགས་ལ་ངས་མིག་དཔེ་གཅིག་འགྲོ་གི་རེད་དགོངས་བྱས་དགོངས་པ་བཞེས་བྱས་ཕྱག་ལས་གནང་དགོས་ཀྱི་རེད་བསམ་གྱི་འདུག་ར། དེ་སོང་ཙང་དེ་དུས་ཁོ་རང་ནས་ད་བཟང་སྤྱོད་དང་མཐུན་པའི་གི་ཕྱག་ལས་ཅིག་ངེས་པར་དུ་གནང་དགོས་ཀྱི་རེད་བསམ་གྱི་འདུག་གལ་སྲིད་དེ་མིན་པ་ཡིན་ན་ཨ་ནི་ད་ཅིག་ད་ལྟ་རྡོ་རྗེ་ལགས་གསུངས་པ་ནང་བཞིན་རེད། ད་ཅིག་ལྐོག་རྔན་འགྲོ་སྲིད་ཀྱི་རེད། ག་རེ་ཡིན་ནའི་ཡོང་སྲིད་ཀྱི་རེད་བ། ད་ད་ལྟ་གཞུང་ཕྱོགས་ནས་དངོས་གནས་ཁོ་རང་གཞུང་རང་གི་ངོས་ནས་དངུལ་ད་ག་ཅིག་གནང་གི་ཡིན་ཨེ་འདྲས་ཅེས་གསུངས་པ་ཡིན་ན། ཨ་ནི་ཡང་སོ་སོ་སོའི་ངོས་ནས་འདི་སྒང་ལ་ཁ་སྣོན་རྒྱག་ཆོག་གི་རེད་པས་རྒྱག་ཆོག་གི་མ་རེད་པས། དེ་གའི་ཚང་མ་ཡང་ཅིག་རང་བཞིན་གྱི་གླེང་གཞི་ཅིག་ཆགས་ཀྱི་རེད་བ། དེ་སོང་ཙང་ངས་ཀྱི་དངུལ་གྱི་ཚད་འཛིན་བཟོ་ཡ་དེ་དཀའ་ལས་ཁག་པོ་ཅིག་མཐོང་གི་འདུག་ལགས་སོ། བློ་བཟང་དབང་རྒྱལ་ལགས། འདི་སྒང་ལ་ཁ་སྣོན། དངུལ་གྱི་ཐོག་ནས་དཔེ་བྱས་ན་བོད་མིའི་སྒྲིག་འཛུགས་ཀྱི་ཕྱོགས་ནས་འདུག་སེ་རོགས་དངུལ་གནང་ཡ་ཟེར་འདྲ་བོ་དང་དེ་ཚོ་ད་ ཁག་པོ་རེད་བ། ཨ་ནི་འདི་གནང་བ་རེད་བྱས་ནས་ད་གཞན་པ་དེ་དགོངས་པ་བཞེས་ཡ་རེད། སྔོན་མ་ཡིན་ན་དངུལ་ཚད་འབྱོར་བ། དངུལ་ཚད་དེ་འབུམ་8་འདི་ལབ་ན་རེད་བ། ཨ་ནི་ཡ་རྩིས་ཁྲ་དེ་འབུམ་8་མ་ཞིག་ཕུལ་གི་མ་རེད་བ་དེ། ད་དེ་ཁོ་གསལ་བོ་ཡིན་ཙང་ཁོ་མ་མེད་པ་བཟོས་རེད་བ། སྒྲིག་གཞི་ནང་མེད་ན་ཡག་གི་རེད། ཨ་ནི་གཞུང་ནང་དངུལ་ཞུ་ཡ་དེ་ངས་ཏག་ཏག་ཞིག་མཐོང་མི་འདུག་དེ་བྱས། ད་ལྟ་སྒྲིག་གཞི་གཞི་བཟུང་སྐད་ཆ་བཤད་དུས་ཙམ་པ་ལ། ད་ལྟ་འདི་ཅིག་འདུག་བ། ག་ལབ་དགོས་རེད། ཁོང་གཉིས་བར་དུ་ལ་ག་ལབ་དགོས་རེད། ད་ཅིག་འོས་མིའི་བར་དུ་ལ་འདི་བགྲོ་གླེང་གནང་ཡ་དེ་ཡིན་གཅིག་མིན་གཅིག་སྒྲིག་གཞི་ནང་བཞག་པ་ལ་དེ་ཡང་ཏག་ཏག་ཅིག་མཐོང་མི་འདུག་ཡང་། ཡང་མ་འོངས་པ་ལ་དེ་འདྲའི་གི་དོན་ཚན་ཁྱད་མཚར་དེ་འདྲའི་གི་རྒྱུ་མཚན་གྱི་ཐོག་ནས་བྱེད་མ་ཐུབ་ན་ཡང་ཁོ་སྒྲིག་གཞི་འགལ་བསྡད་ཀྱི་རེད་བ། དེ་ཁོ་རང་མང་གཙོའི་འཕེལ་རིམ་གྱི་ཐོག་ནས་ད་འགྲོ་སྟངས་ཀྱི་ཐོག་ནས་བཟང་ཕྱོགས་ཀྱི་ཐོག་ནས་བཞག་མཁན་དེ་ཚོ་གིས་གནང་དགོས་ཀྱི་ཡོད་རེད། ཨ་ནི་གོ་སྒྲིག་བྱེད་མཁན་ཡོད་རེད། རྩ་བའི་དམིགས་བསལ་ད་མང་ཆེ་ས་ཁུལ་ས་ཁང་དེ་ཚོ་གིས་དགོངས་པ་བཞེས་ག་ལབ་དགོས་རེད། ད་འགན་ཅིག་འཁྱེར་བསྡད་ཀྱི་ཡོད་རེད་བ། འགན་འཁྱེར་བའི་ཐོག་ཁོ་རང་ཚོས་གདན་འདྲེན་ཞུས་ད། ད་ལྟའི་ཆ་ལ་རེད་བ། ད་སྤྱིར་བཏང་ས་ཁང་མང་པོ་ཅིག་གིས་འདུག་སེ་ཞུས་ཡོད་རེད། ད་ནི་ག་ཞུ་རེད། འོས་མི་གཅིག་གིས་མ་གནང་ཡིན་དེ་ཧ་ད་གསལ་བསྒྲགས་མང་པོ་ཅིག་གནང་བསྡད་ཀྱི་ཡོད་རེད་བ། དེ་འདི་འདྲའི་གི་ཐོག་ནས་གནང་ཐུབ་ཡོད་མ་རེད། མ་གཞི་གཞན་པ་ད། གལ་སྲིད་ནད་ཡམས་དེ་མེད་ན་ཅིག་བྱས་ན་ཡང་ཅིག་དགོངས་པ་ཅིག་གནང་ཡོད་སྲིད་པ་རེད་ད། གཞན་པ་ད་ཡིན་གཅིག་མིན་གཅིག་གནང་དགོས་རེད་དེ་མ་འོངས་པ་ལ། ད་རྩ་བའི་རྣམ་པ་ཚོ་ཚང་འདི་ཅིག་ཞུ་བསམ་ད་ལྟ་འདི་ག་ཞུ་རེད། ད་སྲིད་སྐྱོང་བཞེངས་མཁན་ཁོང་རྣམ་པ་ད་ཅིག་དྲིལ་བསྒྲགས་བྱེད་པར་འགྲོ་བའི་ཕེབས་སྐབས་སུ་རེད་བ། ད་མང་ཆེ་ཅིག་སོ་སོ་ངོས་ནས་ད་ཐག་བཅད་བསྡད་ཡོད་རེད་ད། ཁ་ཅིག་ཐག་བཅད་མེད་པའི་རྒྱུ་མཚན་གྱིས་ད་ལྟ་ཁོང་ཚོ་ཕེབས་པའི་སྐབས་སུ་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད་ད། ཡིན་ནའི་ད་ཐག་བཅད་ཡོད་མེད་ལ་མ་ལྟོས་པར་རེད་བ། ཕེབས་ཀྱི་འདུག་ན་མི་མང་གང་མང་མང་ཕེབས་ཡ་དེ་ངས་གལ་ཆེན་པོ་རེད་བསམ་གྱི་འདུག་དེ་ང་ཚོ་ད་ལྟ་ང་ཚོ་ད་ཡུལ་གྱར་བ་ཞིག་བསྡད་ཡོད་རེད་བ། དེ་བྱེད་དུས་རེད་བ། ང་ཚོ་ལུང་པ་གཞན་པ་དང་འདྲ་གི་མ་རེད། གཞན་པའི་འོས་བསྡུ་དང་འདྲ་གི་མ་རེད་བ། ང་ཚོ་ང་རང་ཚོ་གཅིག་ང་རང་ཚོ་དེ་ལ་རྒྱབ་སྐྱོར་ཡོད་པ་དང་གཅིག་ག་ལབ་དགོས་རེད། ཚ་ཚ་འུར་འུར་ཡོད་པའི་གི་གཅིག་སྟོན་དགོས། རྣམ་འགྱུར་ཞིག་སྟོན་དགོས་རེད་མ་གཞི་རེད་བ། འོས་ཤོག་བླུག་པའི་སྐབས་སུ་སོ་སོ་ད་དགོངས་པ་བཞེས་ཡ་རེད་བ། ད་དངོས་གནས་ར་དང་པོ་རང་ནས་དཔེ་ཅིག་སྒྲ་བཏང་སྟངས་ར་ཞུ་བྱས་བྱས་ནས་རེད་བ། ཕར་ཕྱོགས་དེ་ལ་ཁོ་ང་རྦད་ཁོ་ར་ཁོ་ཏག་ཏག་བཟོས་ཡ་ཡིན་ཟེར་མཁན་འདྲ་རྣམ་འགྱུར་སྟོན་པར་བྱས་ན་རེད་བ། དེ་ཁྱོན་ནས་དང་པོ་ལ་བཟང་སྤྱོད་དེ་ཏག་ཏག་བསྡད་ཀྱི་ཡོད་མ་རེད། ང་རང་ཚོ་ཚང་མ་བོད་རིགས་སྤུན་ཟླ་རེད། འདི་གི་ཐོག་ནས་ཏག་ཏག་བསྡད་ཀྱི་ཡོད་མ་རེད། ནང་པ་ཡིན་པའི་ཆ་ནས་ད་ག་བ་བསྡད་རེད་བ། ཡོང་གི་ཡོད་མ་རེད་བ། དེ་ཡིན་དུས་ཙམ་པ་ཡིན་གཅིག་མིན་གཅིག་རེད་བ། དེ་ཕེབས་དགོས་དེ་གལ་ཆེན་པོ་རེད་བསམ་གྱི་འདུག་ངས་ད་བཀའ་མོལ་དེ་གསན། ཡང་ཁོ་ཡང་གཅིག་ཡང་གཅིག་ཡང་ལེགས་ཆ་དེ་འདྲ་སོ་སོ་ལ་ལེགས་ཆ་ལེན་ཡ་དེ་འདྲ་ཡོད་སྲིད་ཀྱི་རེད་བ། ད་རྩ་བའི་རྣམ་པ་ཚོ་གསུམ་ཀའི་གི་ད་སྔོན་འགྲོ་ནས་བྱས་བྱས་དངོས་གཞིའི་གི་འོས་བསྡུ་བརྒྱུད་རིམ་ཆ་ཚང་ལ་ཡ་དོ་སྣང་བྱེད་གནང་ཡོད་རེད། ད་ད་ལྟའི་ང་རང་ཚོའི་གི་ད་འོས་བསྡུའི་གི་སྒྲིག་གཞི་དེ་ལ་ཡ་ཅིག་བལྟས་པ་ཡིན་ན་ད། ད་ལྟ་ཏོག་དབྱིབས་གཉན་རིམས་འདི་ད་ཁོ་དམིགས་བསལ་ཆགས་བསྡད་ཀྱི་ཡོད་རེད། ད་ཡིན་པ་ཡིན་ནའི་མ་འོངས་པ་ཡང་ང་རང་ཚོའི་འོས་བསྡུ་སྒྲིག་གཞི་བསྐྱར་བཅོས་ངེས་པར་དུ་དགོས་ཡ་དེ་འདྲས་ག་རེ་གཟིགས་གནང་གི་འདུག་སྙིང་བསྡུས་ཅིག་གསུངས་གནང་དང་། ད་ངེས་པར་དུ་དགོས་ཡ་དེ། ད་དང་པོ་འོས་བསྡུ་དྲིལ་བསྒྲགས་བྱེད་ཡ་དེ་སྒང་ལ་ཅིག་འགྱུར་བ་ཅིག་དགོས་ཀྱི་འདུག་དེ་དུས་ཚོད་མང་བ་དགོས་ཀྱི་འདུག་ག་འདྲ་བྱེད་ནའི་རེད་པ། སྔོན་འགྲོ་ཡིན་ནའི་རེད། དངོས་གཞི་ཡིན་ནའི་གཉིས་ཆ་ལ་ཉུང་མཐའ་ལ་ཟླ་བ་གསུམ་གསུམ་ད་ངས་དགོས་ཀྱི་འདུག་བསམ་གྱི་འདུག་དེ་གནང་ཐུབ་ན་དགེ་མཚན་ཅིག་རེད་ཤག་ད་ག་ནང་བཞིན་ད་ད་ལྟ་ཞུ་ན་འགྲིག་གི་མི་འདུག་ཅིག་བཟང་སྤྱོད་ལས་བརྒལ་བའི་དེ་འདྲ་གནང་བསྡད་མཁན་ཅིག་འདུག་ད་དཔེར་ཆ་བཞག་ན་སྒྲིག་གཞི་དོན་ཚན་གྱི་བྱེད་པར་བྱས་ན། སྲིད་སྐྱོང་ཕར་ཚུར་ཕེབས་པའི་སྐབས་སུ་ད་འོས་བསྡུ་ལས་རིམ་འགྲོ་བའི་སྐབས་སུ་ཨ་ནི་ཕ་གིར་ཡང་ཅིག་དྲིལ་བསྒྲགས་བྱེད་ཡ་གི་བཀའ་མོལ་དེ་འདྲ་ད་གནང་། དྲིལ་བསྒྲགས་ད་གནང་དགོས་ཆོག་གི་མ་རེད་དེ། བཀའ་མོལ་དེ་གནང་ཆོག་གི་ཡོད་མ་རེད། དངོས་གཞི་ན་སོ་སོ་ད་འཛེམ་ཟོན་གནང་དགོས་པ་རེད། ད་དེ་འདྲའི་གནང་ཡ་དེ་དངོས་གཞི་ངས་བཟང་སྤྱོད་རྒྱས་པ་ཅིག་མཐོང་སོང་། ད་རིང་ཡང་ཁ་ཐུག་ཞུས་ཞུས་ན་བསམ་སོང་རེད་བ། མ་འོངས་པ་སུ་ཡིན་ནའི་ཕན་ཐོགས་རེད་བ། དེ་རིགས་དེ་གནང་རྒྱུ་ཡོད་མ་རེད། མི་མང་ལྐུགས་པ་མ་རེད་བ། མི་མང་ཚང་མ་ཤེས་ཀྱི་ཡོད་རེད་བ། དེ་རིགས་དེ་མི་མང་གིས་དཀྲུགས་བསྡད་ཀྱི་ཡོད་རེད། དེ་སྒང་ལ་ད་ད་དུང་འོས་བསྡུའི་སྐབས་སུ་ད་དུང་དེ་སེན་སི་ཊིབ་ལབ་རོགས་ཁ་ལོ་ཅིག་གི་ཚོར་རྣོ། ཚོར་རྣོ་པོ་ཡོད་རེད། མི་ཚང་མ་ཚོར་རྣོ་པོའི་ཐོག་ནས་ལྟ་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས་འདི་མ་གནང་ན་ཡག་པོ་འདུག་ཨ། འདི་གཅིག་མ་གནང་ན་ཡག་པོ་འདུག་བསམ་གྱི་འདུག་འདི་གས་འཁྲུག་རྐྱེན་ཐེབས་སྲིད་ཀྱི་རེད་རོ། འདི་གཅིག་རེད། ད་ད་ནང་བཞིན་འོས་བསྡུ་སྒྲིག་གཞི་མང་པོ་ཞིག་བཟོས་ཡོད་རེད། སྒྲིག་གཞི་གཞིར་བཟུང་གི་ཏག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 ་ད་ད་ངས་གོང་དུ་ཞུས་ཡིན་པ་དོན་ཚན་34ནང་གསེས་དྲུག་པའི་ཀ་པ་འདི་ཕྱག་ལས་དང་ཕྱག་བསྟར་གནང་གི་ཡོད་མ་རེད། ད་ས་གནས་མང་པོ་ཅིག་ལ་ར་གཞུང་འབྲེལ་གྱི་གསལ་བསྒྲགས་གནང་ཡོད་མ་རེད། ད་ད་ལྟ་ང་ཚོ་རག་བསྡད་པ་འདི་ད་འདི་རེད། ཁ་ལོ་རེད། ཤོར་སྐྱོ་རེད། ཚང་མ་གྲངས་ཀ་རྒྱག་མཁན་ས་ནས་ཤོར་སྐྱོ་རེད། མ་གཞི་གཞུང་འབྲེལ་གྱི་ཕ་གིར་གསལ་བསྒྲགས་བྱས་ང་ཚོས་འདི་ཕྱི་ཨེ་འདྲ་ཚ་ཚ་འུར་འུར་བྱས་ནས་མི་འདྲ་ཅིག་གི་ཁ་ས་གྲངས་ཀ་འདི་ཚོ་ཕར་རུག་རུག་བཟོས་ཨེ་འདྲ་མ་རེད། ད་ཁུ་ཅིག་ད་ལབ་ད་ལབ་ད་རེད། ཨོ་ཁེ། ད་ཁ་ཤས་གསལ་བསྒྲགས་མ་བྱེད་མཁན་ནང་ཚོ་རག་ཡོང་གི་རེད་བ། ད་ས་གནས་ས་ཐོག་ཁ་ཤས་གསལ་བསྒྲགས་ད་ཚུལ་དང་ལྡན་པ་གནང་མཁན་ཁ་ཤས་ཡང་བཅས་ཡོད་མ་རེད་ལབ་གི་མེད། ཡིན་ནའི་མང་ཆེ་ཅིག་དེ་ཕྱག་བསྟར་གནང་གི་མི་འདུག་ད་འདི་ནང་བཞིན་རེད། ཨ་ནི་ཟབ་སྦྱོང་གནང་བའི་སྐབས་སུ་ཁ་ཤུ་རེད། ད་ཅིག་གི་ཚང་མ་ཅིག་མ་གོ་མ་ཐོས་མེད་པ་ཅིག་ཨ་ནི་འདི་འོས་བསྡུ་འགན་འཛིན་ཐོག་ནས་འོས་བསྡུ་ལས་ཁང་གི་ཐོག་ནས་གནང་དགོས་དེ་གལ་ཆེན་པོ་རེད་ཤག་དེ་གས་དེ་ངས་ད་ཅིག་མ་འོངས་པ་ལ་དགོངས་པ་བཞེས་དགོས་ཅིག་ངས་དེ་གས་ཅིག་མཐོང་སོང་། བསམ་བློ་མ་ནས། ང་རང་ལ་བསམ་བློ་བཏང་བ་ཡིན་ན། ད་རིང་གི་ཏོག་དབྱིབས་སྐབས་ལ་ཡ་འོས་བསྡུ་བྱས་པ་དེ་ང་རང་ལ་ཡང་ཅིག་ཡག་པོ་འདྲ་བྱུང་སོང་བསམ་པའི་ཚོར་བ་བྱུང་སོང་། ད་ལྟ་བར་དུ་ང་ཚོ་ལོ་5་ནང་ལོགས་ལ་གནང་བསྡད་དེ་མང་ཆེ་ད་སྔོན་མ་ག་རེ་གནང་གི་ཡོད་རེད། ད་ག་རང་བསྐྱར་ཟློས་གནང་བསྡད་ཡོད་རེད་བ། ད་རིང་འདྲ་བོ་ཕྱིན་པ་ཡིན་ན་ད་ཏོག་དབྱིབས་ཀྱི་གཉན་རིམས་འདི་སླེབས་བསྡད་ཡོད་དུས། འདིའི་ཁྲོད་ནས་ང་ཚོ་བསམ་བློ་གསར་པ་ཅིག་བཏང་ཡས་བཟོས་སོང་། ཅིག་གི་འོས་བསྡུ་གི་ལས་རིམ་སྐབས་ལ་ཡིན་ནའི་འཚང་ཁ་ཤིག་ཤིག་ཡོང་མ་ཡོང་ཡས་ས་ཆ་ཚང་མ་ལ་ས་ཚིགས་མང་རུ་བཏང་ན་བཏང་ཐུབ་ཀྱི་འདུག་ས་ཆ་དཔེར་ན་ཕྱི་གི་ང་ཚོ་དུ་བ་ལ་ཡིན་ན་ད་ཞེ་པོ་ཁྱད་པར་ཆེན་པོ་མ་རེད་རོ། ག་རེ་བྱས་ནས་ཞུས་ན། ང་ཚོ་རྡ་རམ་ས་ལ་གང་ཟག་སྐོར་ར་རྒྱབ་ག་ཕྱིན་ནས་ད་སོ་སོ་ས་ཚིགས་ག་པར་བླུག་ག་ཕྱིན་ནས་བླུག་ས་གཅིག་ད་རག་གི་རེད་བ། ནས་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཡིན་པ་ཡིན་ན་ཁ་ཤས་རྦད་ཁོ་ར་ཆུ་ཚོད་5་6་མོ་ཊ་བཏང་རྗེས་འོས་བླུག་ག་འགྲོ་དགོས་ཀྱི་འདུག་ད་རིང་གི་འདི་གི་ང་ཚོ་ཚང་མ་ལ་བློ་སྐྱེད་གསར་པ་ཅིག་ག་རེ་རེད་ཤག་ཞུས་པ་ཡིན་ན། ས་གནས་སོ་སོ་སོ་ནས་མར་ཡང་ས་གནས་ནང་སྲིད་ཀྱི་ནང་སྲིད་ས་གནས་བསྐོས་པ་ཡིན་ན་དཔེ་ཚགས་ཚུད་པོ་ཡོང་ཡ་ཡོད་པ་འདི་ངས་གཅིག་བྱས་ན་འདི་གི་འོས་འཕེན་པའི་གི་གྲངས་ཀ་འདི་ཕར་ཡ་ལ་ཁྱད་པར་གཅིག་འདི་གས་བཟོས་མེད་འགྲོ་ང་རང་བསམ་གི་འདུག་གཅིག་སྟབས་བདེ་རུ་ཕྱིན་བྱས་མི་སོ་སོ་སོ་འགྲོ་ཡ་འདི་ནས། ང་ཚོ་རྡ་རམ་ས་ལ་གཅིག་པོར་ཆ་བཞག་པ་ཡིན་ནའི་ས་ཚིགས་མང་རུ་བཏང་ཡོད་རེད། ད་ག་ནང་བཞིན་ས་ཚིགས་ལ་དུས་ཚོད་དབྱེ་བ་ཕྱེ་ཡོད་དུས་ཙམ་པ་ལ་དཔེ་ཚགས་ཚུད་པོ་ཡོང་ཡ་ཆོར་བ་འདིའི་རིགས་དེ་མ་འོངས་པར་ཏོག་དབྱིབས་མེད་པ་ཡིན་ནའི་མུ་མཐུད་ནས་མཇུག་སྐྱོང་གནང་དགོས་ཡ་གཅིག་འདི་གཅིག་རེད་ཤག་ཞུས་ན། ཨ་ནི་གཅིག་ད་ལྟའི་ཆ་ལ་ངས་ང་རང་ཚོར་བ་ཆེན་པོ་ཐོག་ནས་གཅིག་ག་རེ་ཚོར་གི་འདུག་ཞུས་པ་ཡིན་ན། སྲིད་སྐྱོང་དང་སྤྱི་འཐུས་ཀྱི་འོས་བསྡུ་དེ་མཉམ་དུ་གནང་རྒྱུ་མི་འདུག་འདི་གནང་པ་ཡིན་ན་ཨ་ནི་སྤྱི་འཐུས་ཀྱི་ད་ཅིག་འོས་གཞི་ལ་བཞེངས་མཁན་དེ་གས་ཀྱི་དགོངས་པ་ག་རེ་ཡོད་མེད། ཁོ་རང་ཚོ་ལ་ཡ་ཅིག་དངོས་གནས་སྤྱི་འཐུས་ལ་བཞེངས་དགོས་རྒྱུ་མཚན་ག་རེ་ཡིན་མེད་ད་དེ་གས་དེ་རྟོགས་ཡས་གོ་སྐབས་ཞེ་དྲག་མི་འདུག་ཅིག་མང་པོ་ཅིག་ད་དྲིལ་བསྒྲགས་ཀྱི་པར་དང་ཨ་ནི་ད་ཅིག་དྲིལ་བསྒྲགས་ཤུགས་ཆེ་ཆུང་གནང་རྒྱུ་ལས་ཁྱད་པར་འདྲ་བོ་ཅིག་ཆགས་འགྲོ་གི་འདུག་དེ་སོང་ཙང་དེ་གཉིས་གཉིས་དབྱེ་བ་ཅིག་ཕྱེ་ཐུབ་པ་ཡིན་ན་ང་ཚོ་ཀ་བ་གསུམ་ནང་ལོགས་ནས་ད། ཁྲིམས་བཟོ་ལྷན་ཚོགས་དེ་ཧང་སང་ཡ་གལ་ཆེན་པོ་ཅིག་རེད་བ། ལོ་5་ནང་ལོགས་ལ་ཁྲིམས་ག་རེ་གཏན་འབེབས་བྱེད་མ་བྱེད། འཛིན་སྐྱོང་གི་ཕྱག་ལས་ལ་ཡ་སྟངས་འཛིན་ག་འདྲས་གནང་མ་གནང་མང་པོ་ཅིག་ད། ཁྲིམས་བཟོ་ལྷན་ཁང་སྤྱི་འཐུས་དེ་གས་ཀྱི་ཕྱག་ལས་ལ་ཡ་རག་ལས་ཀྱི་ཡོད་རེད། དེ་གས་ཚང་མ་ལོགས་ལ་ངས་ཁྱད་པར་བཟོ་ཐུབ་ཡ་གཅིག་དེ་སྤྱི་འཐུས་དང་དེ་གཉིས་གཉིས་ཀྱི་འོས་བསྡུ་དེ་དབྱེ་བ་ཕྱེ་དགོས་རེད། ལོགས་ཀ་གནང་ན་དཔེ་གལ་ཆེན་པོ་རེད་ཤག་ངས་འདི་ལ་འདི་གཅིག་ཞུས་ན་བསམ་སོང་། ད་ལྟ་ང་ཚོ་གོང་ལ་ཡ་དུས་ཚོད་འདི་སྒང་ལ་བཀའ་མོལ་ག་ལ་ཙམ་བྱུང་སོང་བ། འདི་ནང་ལོགས་ལ་དཔེར་ན་ང་ཚོ་ད་ལྟ་འོས་བསྡུ་འདི་སྤྱི་ཟླ་8པའི་ཚེས་5་ནས་འགོ་བཙུགས་རེད་བ། ད་ལྟ་སྤྱི་ཟླ་10པའི་ད་ལྟ་སྤྱི་ཟླ་5པའི་གི་ཚེས་30་ལ་དམ་འབུལ་ཞུ་དགོས་རེད། འདི་བར་ལ་བརྩིས་ན་ད་ང་ཚོའི་འོས་བསྡུ་དུས་ཚོད་འདི་ཟླ་བ་10་ཆགས་ཀྱི་འདུག་ད་འདི་ནང་ལོགས་ནས་ཁ་སང་ངེད་ཀྱི་ཁ་སང་འོས་བསྡུ་ལས་ཁང་གི་ཚེས་གྲངས་མར་གཏན་འབེབས་གནང་རྒྱུ་དེ་ལ་ཅིག་བལྟས་པ་ཡིན། འདི་ནང་ལོགས་ནས་ང་ཚོ་དུས་ཚོད་བཏོན་ན་ཕལ་ཆེར་བཏོན་ཡ་འདུག་དྲང་པོ་བཤད་ན་ད་ལྟ་འོས་བསྡུ་ལས་ཁང་གི་ད་ལྟ་དགོངས་པ་ཞུ་ཡས་ཀྱི་དུས་ཚོད་ཁོ་རང་ཉི་མ་20་བཞག་གནང་འདུག་དེ་ནས་ཉི་མ་10་ཅིག་མར་འཐེན་པ་ཡིན་ནའི་འདི་མར་གཞུག་གུ་དྲིལ་བསྒྲགས་ཀྱི་ལས་དོན་ལ་ཕར་ཁ་སྣོན་སྐྱོན་ཡས་ཅིག་ཡོང་གི་རེད་བ། འདི་སྐྱོན་ཐུབ་པ་ཡིན་ན་མ་འོངས་པ་ལ་དྲིལ་བསྒྲགས་དངོས་གཞིའི་སྐབས་ལ་དྲིལ་བསྒྲགས་འདི་ཟླ་བ་གཅིག་ཏག་ཏག་རུ་ཆགས་བསྡད་ཀྱི་འདུག་འདི་གཅིག་དགོངས་པ་བཞེས་མཐོང་ཟེར་བ། ད་ག་ནང་བཞིན་གྱི་ད་ལྟ་བཟང་མོ་ལགས་གོང་ལ་གསུངས་པ་ནང་བཞིན་རེད། ཕྱི་རྒྱལ་ཁག་ལ་ཡ་ད་ལྟ་ཅིག་ཚོགས་ཆུང་འོས་བསྡུ་ལྷན་ཁང་གི་ཚོགས་ཆུང་དེ་འདྲའི་ཡང་ས་གནས་ས་གནས་ལ་མར་བཙུགས་ཡས། དཔེར་ན་ང་ཚོ་ཁ་སང་དངོས་གཞིའི་སྐབས་ལ་ཡིན་པ་ཡིན་ན་སློབ་ཕྲུག་ཁ་ཤས་ཅིག་མཐོ་སློབ་ཁག་ནས་ཡང་དེ་འདྲའི་ཕེབས་ཀྱི་ཡོད་རེད་ཤག་ད་ཁོ་རང་ཚོ་མ་གིའི་ས་གནས་ལ་དེ་འདྲའི་མཐུན་རྐྱེན་མེད་ཙང་དེབ་སྐྱེལ་གནང་མ་ཐུབ་བྱས་བྱས་ནས་ད་ད་རེས་འོས་ཕུལ་འོས་ནང་ལོགས་ཆ་ཤས་བླང་ཡ་བྱུང་མི་འདུག་དེ་འདྲའི་མཐོ་སློབ་ནང་ལོགས་ལ་ཕྲུ་གུ་ད་དེང་སང་བོད་པ་གཞོན་སྐྱེས་ཁག་ཅིག་ཕྱི་རྒྱལ་ལ་ཕེབས་ཀྱི་ཡོད་རེད། རྒྱ་གར་ནང་ལོགས་ནས་བཞུགས་མཁན་མང་ཆེ་བཟོ་གྲྭ་ཁག་ལ་ད་ཕྱག་ལས་གནང་བཞུགས་ཀྱི་ཡོད་རེད། ཀོ་ལེཇ་མཐོ་སློབ་ཐོན་ཚར་བའི་རྗེས་ལ་ད་ཁོང་ཚོ་ལ་མ་འོངས་པ་ལ་ཡང་ཅིག་ཁྱབ་ཁོངས་ཀྱི་ས་གནས་འགོ་འཛིན་གྱི་བརྒྱུད་བྱས་ནས་ཡང་དེ་འདྲས་ཀྱི་ཚོགས་མི་བཏང་བྱས་དེབ་སྐྱེལ་དང་དེ་འདྲས་ཀྱི་མཐུན་རྐྱེན་སྦྱར་དགོས་ཡའི་ཐོག་ལ་ཡང་དགོངས་པ་བཞེས་དགོས་ཡ་གཅིག་ཆགས་ཀྱི་འདུག་དེ་འདྲས་རོ་ཞིག་ལགས་སོ། ཁ་སྣོན་གཅིག་ཀྱང་ཡིན་སྐུ་མཁྱེན། དགོངས་དག་ང་འདི་པར་དེ་ང་རྡོ་རྗེ་ལགས་ཀྱིས་འདི་གསུངས་དུས་ང་འདི་དྲན་སོང་། ཧ་ད་ང་ཚོ་དཀའ་ངལ་གཅིག་འདི་འཕྲད་ཀྱི་འདུག་དཔེར་ན་ཆ་བཞག་ན་ང་ཚོ་བོད་པ་དེ་གས་དེ་ད་འགྲུལ་རྒྱབ་ཡས་ལ་དཔེ་ད་དགའ་པོ་རེད་ཞུ་དགོས་ན་ཁ་ཤས་ད་ང་ཚོ་བེད་ཁོ་ར་ང་ཚོ་ཡུལ་གྱར་བ་ཡིན་དུས་ང་ཚོ་གྱར་གྱར་བ་བསྡད་དགོས་འདུག་དེ་སོང་ཙང་ད་ང་ཚོ་འོས་བསྡུ་གི་སྐབས་ལ་ཡ་ད་ལྟ་རྒྱ་གར་ནང་ལོགས་རྒྱ་བལ་འབྲུག་གསུམ་ནང་ལ་ཡིན་པ་ཡིན་ན་ཆོལ་ཁའི་གི་འོས་འཕེན་དགོས་རེད། ད་སྲིད་སྐྱོང་ད་རྒྱལ་ཡོངས་རེད་བ། རྒྱལ་སྤྱི་གང་ཟག་གཅིག་པ་རེད་བ། ཡིན་པ་ཡིན་ནའི་ཕྱི་རྒྱལ་ཡུལ་གྲུ་ཁག་གི་གང་ཟག་དེ་ཕེབས་པ་ཡིན་ན་སྤྱི་འཐུས་ཀྱི་འོས་བླུག་ཐུབ་ཀྱི་མི་འདུག་བ། ད་ག་ནང་བཞིན་ཡང་དེའི་མི་ཕ་ནས་ཕར་ཡོད་པ་ཡིན་ན་སོ་སོའི་ཆོལ་ཁའི་གི་ཁྱབ་ཁོངས་ཀྱི་འོས་དེ་བླུག་ཐུབ་ཀྱི་མ་རེད་བ། དེ་སོང་ཙང་ངས་ག་རེ་བསམ་གྱི་འདུག་ཞུས་པ་ཡིན་ན་འོས་བསྡུ་ལས་ཁང་གི་ངོས་ནས་དེ་འདྲས་ད་ཅིག་ནམ་རྒྱུན་ནས་ང་ཚོ་ལ་ཡ་གཅིག་གནང་གི་ཡོད་རེད་བ། ཤོག་གུ་ཅིག་ད་ཚོན་ཁྲ་མ་འདྲ་མ་འདྲ་ད་ཆོལ་ཁ་མ་འདྲ་མ་འདྲ་དེའི་རིགས་དེ་དྲ་རྒྱའི་སྒང་ནས་ཕབ་ལེན་གནང་ཡ་ཡོད་པ་བྱས། དེ་ཁོ་རང་ཚོ་ལ་དམིགས་བསལ་གྱི་ད་ཅིག་ཆོག་མཆན་ད་དེང་སང་ད་འདྲ་མི་འདྲ་བཟོ་ཡ་འདུག་བ། གསང་ཡིག་དེ་འདྲས་བཅུག་བྱས་དེ་འདྲས་ར་ཅིག་ཡོད་པ་ཡིན་ན་མི་གང་ཟག་སོ་སོ་སོའི་ཡང་འབོད་སྐུལ་ཅིག་ཞུ་ཡ་ཡི་གལ་ཆེན་པོ་རེད་བསམ་གྱི་འདུག་ར། ག་ཅི་ན་ན་ཚང་མ་ལོག་སྒང་ནས་གནང་ཡ་ལ་རེ་བ་བརྒྱབ་ནའི་འགྲིག་གི་ཡོད་མ་རེད། མི་སོ་སོ་སོ་གནས་སྟངས་ཅིག་ད་སོ་སོ་སོ་ས་གནས་ལ་སོ་སོའི་ས་ཆ་དེ་སླེབས་ཐུབ་ས་མ་རེད་བསམ་ན། ཉི་མ་5་སྔོན་ནས་ད་སོ་སོ་སོའི་གི་ཨོ་ང་དེ་ལ་ལྷ་ས་རེད། ཨ་ནི་སྐུ་མཁྱེན་དེ་ལ་ཡ་སོ་སོའི་ད་འབྲེལ་བ་ཡོད་ཀྱོག་གི་དེ་འདྲས་ཅིག་འཕར་མ་ཅིག་གནང་རོགས་གྱིས་བྱས་བྱས་ཞུ་ཡས་འདྲ་བོ་ཅིག་དེ་འདྲས་འདྲ་བོ་ཅིག་ངས་ཐབས་ཤེས་གནང་ན་གནང་ཡས་འདུག་བསམ་གྱི་འདུག་དེ་ངས་ཡོད་པ་དེ་ང་རང་གི་ག་རེ་ཕྱིན་ཞུ་གི་ཡོད་ཞུས་པ་ན། ལ་དྭགས་ལ་ང་ཚོ་སྔོན་འགྲོའི་འོས་བསྡུ་སྐབས་ལ་ལ་དྭགས་ལ་རྙོག་དྲ་ཅིག་བྱུང་དུས་ཙམ་པ་ལ་ང་ཚོ་རྦད་དེ་འོས་ཆ་ཚང་རྩིས་མེད་བཏང་ལམ་སང་འོས་ཤོག་གསར་པ་བཏང་གནང་ཐུབ་ར། ད་ཉི་མ་དེ་མ་ཐག་ཏུ་གནང་ཐུབ་ཀྱི་ཡོད་དུས་དེ་གནང་ཐུབ་ཡས་ཡོད་པ་ཅིག་ལ་ངས་ངོས་འཛིན་ཞུ་རྒྱུ་དེ་གནང་དགོས་ཀྱི་འདུག་བསམ་གྱི་འདུག་ལགས་སེ། བློ་བཟང་ ང་འདི་ད་ལྟ་སྒྲིག་གཞི་དང་འབྲེལ་བ་ཡོད་པའི་ཐོག་ནས་རེད་བ། ད་མ་འོངས་པ་ག་རེ་གནང་དགོས་འདུག་ཟེར་ན། ཡིན་གཅིག་མིན་གཅིག་ཅིག་ག་རེ་གནང་དགོས་འདུག་ཟེར་ན། དྲ་ལམ་དང་འདི་ཐོག་ནས། སྦྲག་ལམ་གྱི་ཐོག་ནས་སྦྲག་ཐོག་གི་ཐོག་ནས་འོས་ཤོག་བླུག་དགོས་ཡ་གི་ཆ་རྐྱེན་བསྐྲུན་དགོས་ཡ་དེ་དཔེ་མི་སྲིད་ད་དུས་ལ་བབ་པའི་དེ་ཅིག་དགོས་མཁོ་ཅིག་རེད་ཤག་ དཔེ་ཆ་བཞག་ན་འབྲུག་ལ་ད་ལྟ་འོས་ཤོག་བླུག་ཐུབ་ཡོད་མ་རེད། བརྒྱ་ཆ་100་ཐམ་པ་གཏན་འཁེལ་རང་རེད། ད་ནང་བཞིན་བལ་ཡུལ་ལ་ཁོ་ཚོ་ད་ཅིག་ཞོགས་སྔ་པོ་ཕེབས་ཀྱི་ཡོད་ནའི་རེད། མཚན་ལ་གང་ལྟར་ཅིག་ད་ག་རེ་ཞུ་རེད། གསང་བ་ཆེན་པོ་ཞེ་པོའི་ཐོག་ནས་ཕྱག་ལས་གནང་། འོས་ཤོག་དེ་ཁོ་ཚོ་བླུགས་གནང་གི་ཡོད་རེད། ཚོགས་མི་འོས་བསྡུ་ག་ས་ད་དེ་ས་གནས་འོས་བསྡུ་ལས་མི་དེ་ཚོ་ཁོ་རང་ཚོ་འདུག་ཕེབས་ཀྱི་ཡོད་རེད། ད་ནང་བཞིན་བླུག་མཁན་དེ་ཚོ་འོས་ཤོག་བླུག་དུས་ཙམ་པ་འདུག་གནང་དགོས་ཀྱི་ཡོད་རེད། ད་དེ་དྲ་ལམ་དང་སྦྲག་ཐོག་ནས་བཟོས་པ་རེད་ཅེ་ན་གཞུང་མ་བདེ་པོ་ཞེ་པོ་ཆགས་ཚར་བ། ད་ང་ཚོ་སྐད་ཆ་བཤད་པའི་སྐབས་སུ་ཁག་ཅིག་ག་རེ་བཤད་ཀྱི་འདུག་ཟེར་ན། འདི་གསང་བ་གི་ཐོག་ནས་འོས་ཤོག་བླུག་གི་ཡོད་རེད། བྱས་ཙང་ཁག་ཅིག་ག་ལ་འདུག་ངའི་འོས་ཤོག་སུ་བླུག་ངས་ཧ་གོ་བ་རེད། གསང་བ་ག་རེ་བྱེད་དགོས་ཟེར་ག་ཡོད་མ་རེད། དཔེར་ན་ཆ་བཞག་ན་ང་ལ་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་དགོས་པས། ཁྱེད་རང་གསང་བ་ཉར་ཡས་ཀྱི་ཐོབ་ཐང་དགོས་ལ། ང་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ནི་གལ་ཆེ་བརྩི་གི་ཡོད། དང་པོ་ངས་ལ་མི་གཞན་པ་གང་ཟག་དེས་སྐད་ཆ་བཤད་ཀྱི་ཡོད། ང་ཚོ་སྐད་ཆ་བཤད་ང་འོས་ཤོག་བླུག་ཡས་ཀྱི་ཐོབ་ཐང་ཡོད་ན་འགྲིག་གི་འདུག་གསང་བ་ད་ག་ང་སུ་བླུག་གི་མ་ཧ་གོ་གི་རེད་མང་ཆེ། ད་ཞུ་སོ་གསང་བ་བྱེད་དགོས་ན་ཁོ་ཡང་ཅིག་མ་བླུག་ནས་ད་འགྲིག་གི་ཡོད་ཀྱི་རེད་བ། གལ་སྲིད་ཆ་རྐྱེན་དེ་རེད། ད་ཡིན་ནའི་གང་ལྟར་ཆ་རྐྱེན་དེ་བསྐྲུན་དགོས་ཀྱི་འདུག་རེད་བ། དེ་དཔེ་བྱས་ན་ཕྱི་རྒྱལ་ལ་ཁག་གཞུང་ད་རྒྱ་གར་ནང་ལ་ཡོད་རེད། ས་གནས་ཐག་རིང་པོ་ཞེ་པོ་དེ་འདྲ་ལ་བོད་པ་བཞུགས་བསྡད་མཁན་ཡོད་རེད། ད་ཉུང་མཐའ་ལ་སྔོན་ཆད་ན་དེ་འོས་བསྡུའི་སྒྲིག་གཞི་ཏག་ཏག་ཞིག་ངས་ད་ལྟ་དྲན་གྱི་མི་འདུག་སྟེ། མི་ཉུང་མཐའ་50་ཡོད་ན་ཁོ་ཆ་རྐྱེན་བསྐྲུན་དགོས་ཀྱི་རེད། ཕ་གི་ལ་ས་གནས་དེ་ལ། མི་50་ཡོད་པ་གང་ལྟར་ཁག་ཅིག་ཡོད་རེད་དེ་ནས་ཆ་རྐྱེན་བསྐྲུན་ཐུབ་ཀྱི་ཡོད་མ་རེད། ད་ག་ནང་བཞིན་ད་50་ལ་ཉུང་བ་ཡོད་ད་ད་ལྟ་དེ་བས་མང་པོ་ཞེ་པོ་ཡོད་རེད་བ། འདི་ག་ལ་དེ་གོ་སྐབས་དེ་ཡོད་མ་རེད། འདི་ཅིག་ཡིན་གཅིག་མིན་གཅིག་གནང་དགོས་ཀྱི་འདུག་ཟེར་བ། འདི་ད་གང་ལྟར་ད་འདི་གསར་པ་ཕེབས་ཡོང་དགོས་རེད་བ། ཁོ་རང་ཚོ་གིས་ད་ཐག་གཅོད་གནང་ཡ་རེད། ད་འོས་བསྡུ་འགན་འཛིན་ཐོག་ནས་ཡར་ཞུ་དགོས་པ་རེད། ད་འདི་སྙན་སེང་སྒྲོན་དགོས་ཀྱི་ཡོད་རེད། འདི་རེད། གྲོས་ཚོགས་ལ་འདི་གལ་ཆེན་པོ་ཆགས་ཀྱི་འདུག་འདི་གཅིག་བྱས། དེ་ནས་ག་རེ་འདུག་ཟེར་ན། ད་ལྟ་དང་བླངས་ཀྱི་གཅིག་ཐོན་ཡ་ཞིག་འདུག་བ། དང་བླངས་ཀྱི་སྤྱི་འཐུས་ཐོན་ཡ་ཞིག་འདུག་བ། ད་དེ་ངས་འབྲེལ་བ་ཁྱོན་མཐོང་མི་འདུག་ད་སྔོན་མ་ད་ཡིན་འགྲོ། ད་གང་ལ་མི་བཞེངས་མཁན་ཞེ་དྲག་མེད་དུས་ཙམ་པ་ལ་ད་ཁྱེད་རང་དང་བླངས་ཅིག་ཨེ་འདྲས་ཀྱི་གནས་སྟངས་ཤིག་ཡིན་གྱི་རེད་བ། ད་ད་ལྟ་ད་ཚང་མ་དང་བླངས་ཡིན་པས། ད་ཁོ་རང་མང་ད་ལྟ་མང་དྲགས་པའི་སྐྱོན་འདུག་མ་གཞི་ཉུང་དྲགས་པའི་སྐྱོན་ག་མེད་དུས། ད་དང་བླངས་ཀྱི་སྤྱི་འཐུས་འདི་ད་ཤེས་དགོས་འབྲེལ་བ་ཟེར་ག་མི་འདུག་སྔོན་འགྲོ་སྐབས་སུ་ག་ཡེ་བྱེད་མ་དགོས་པ་བྱས། ཐོབ་རྒྱག་འོག་རྒྱག་དང་བླངས་དེ་ཡོད་བྱས་པ་ཡང་དངོས་གཞིའི་སྐབས་སུ་དེ་ངས་འབྲེལ་བ་ཁྱོན་མཐོང་མི་འདུག་ད་འདི་སྒྲིག་གཞི་ད་ད་སྒྲིག་གཞི་ནང་ལ་ཡོད་རེད་བ། དེ་མར་མེད་པ་བཟོ་དགོས་ཀྱི་འདུག་དེ་གཅིག་རེད། ད་ལྟ་འདི་བཟང་མོ་ལགས་ཀྱིས་གཅིག་འདི་གསུངས་སོང་། ད་ལྟ་བཀའ་ཤག་དང་སྤྱི་འཐུས་ཀྱི་འདི་འོས་ཤོག་བླུག་ཡ་གི་འདི་ཁོ་གཉིས་ཁ་ཁ་ཅིག་བཟོ་དགོས་འདུག་གསུངས་ཡ་ཞིག་འདུག་འདི་རབ་བྱུང་ད་དགོས་ཀྱི་ཡོད་རེད། ད་ཡིན་ནའི་ད་ལྟ་གནས་སྟངས་ག་འདྲ་རེད་ཟེར་ན་རེད་བ། ད་ལྟའི་གནས་ག་ས་གནས་སྐབས་ལ་སྤྱི་འཐུས་ཀྱི་འོས་ཤོག་ཕོན་ཆེན་པོ་རག་བསྡད་ཡ་འདི། ཁོ་གཉིས་སྤྱི་འཐུས་ག་ས་སྲིད་སྐྱོང་དང་སྤྱི་འཐུས་འོས་ཤོག་མཉམ་དུ་ཡིན་པའི་རྒྱུ་མཚན་གྱིས་མང་པོ་ཞིག་རག་བསྡད་ཀྱི་ཡོད་རེད། ད་གལ་སྲིད་ཁོ་གཉིས་ཁ་ཁ་བྱས་པ་ཞིག་ལ་ང་ཚོ་ཚོད་ལྟ་བྱེད་ཆོག་ག་ཡོད་མ་རེད། ལོ་གཅིག་འགྲོ་སྒྲིག་གཞི་བཟོས་རྗེས་ཕར་ཁ་ཁ་བཟོས། ཨ་ནི་སྲིད་སྐྱོང་ལ་འོས་ག་ཚོད་རག་གི་འདུག་སྲིད་སྐྱོང་སྐབས་སུ་འོས་ཤོག་བླུག་མཁན་ག་ཚོད་རག་གི་འདུག་ཨ་ནི་སྤྱི་འཐུས་ལ་འོས་ཤོག་བླུག་མཁན་ག་ཚོད་ཕེབས་ཀྱི་འདུག་ངས་བྱས་ན་རེད་བ། སྤྱི་འཐུས་ལ་འོས་བླུག་མཁན་50%མ་ཟ་གི་རེད་བསམ་གྱི་འདུག་དེ་གམ་གྱི་དེ་གམ་གྱི་དོ་སྣང་གནང་གི་མི་འདུག་མི་མང་གི་ནས་རེད་བ། འདི་ཡ་ཅིག་ལས་ཀ་ཡི་ཐོལ་པ་འདྲ་བོ་ཅིག་རེད། ད་སྤྱིར་བཏང་ནས་རེད་བ། དངུལ་གྱི་འགྲོ་སོང་ཐོག་ནས་ཉུང་མཐའ་ལ་འབུམ་20་ནས་30་བར་དུ་ཐོལ་པ་རེད། གང་ལྟར་འོས་བསྡུའི་ལས་རིམ་རེ་རེ་བྱེད་ཐེངས་རེ་ལ་འབུམ་20་30་འགྲོ་གི་ཡོད་རེད། ད་གང་ལྟར་དེ་བྱེད་དུས་དེ་ཡི་ཐོལ་པ་རེད། དེ་བྱེད་དུས་ད་ལྟའི་ཆ་ལ་རེད་བ། ངས་འདུག་ཟེར་དུས་ཁོ་མང་འདྲེས་ས་ག་ཡི་མི་འདུག་སྲིད་སྐྱོང་དང་མི་གཅིག་རེད་བ། ད་ཟླ་བ་ལོ་གཅིག་སྔོན་ནས་ད་ང་ཚོ་རེ་འོ་ད་ལོ་གསུམ་སྔོན་ནས་ད་ཐག་ཆད་ས་རེད། དྲང་པོ་བཤད་ན་དཀོན་མཆོག་སྐྱབས་ཟིན་ནས་ཅེས་ད་མར་ད་མི་གཞན་པ་དེ་གི་ཕྱག་ལས་གནང་ཡ་འགོ་བཙུགས་ཡིན་ཏེ་ལོ་གཅིག་ནས་ཕྱག་ལས་དེ་འདྲ་གནང་གི་ཧ་གོ་གི་རེད་བ། ལོ་གཉིས་པ་དེ་ལ་འོ་ད་གང་འཚམ་ཅིག་ནས་འོ་ད་ཞུ་མ་ད་ཁག་པོ་བྱས་སོང་ཅིག་ཡོད་རེད་བ། བསམ་བློ་བཏང་ཁོ་ཚོ་ནམ་རྒྱུན་དོ་སྣང་བྱེད་མཁན་ཁོ་ཧ་གོ་འགྲོ་གི་རེད་བ། ད་ཁྱད་པར་ག་ཡི་མི་འདུག་ར། ཡིན་ནའི་རེད་བ། ལོ་གཅིག་སྔོན་ད་ཟླ་བ་6་སྔོན་ད་གང་ལྟར་མི་མང་ཆེ་ད་དེ་ཐག་ཆོད་ཡོང་གི་རེད་བ་རང་བཞིན་གྱི། དེ་བྱེད་དུས་སྲིད་སྐྱོང་ད་ཐག་ཆོད་ཀྱི་ཡོད་རེད་བ། ཡིན་ནའི་ད་དེ་ད་ལྟ་སྤྱི་འཐུས་དེ་ལ་གོ་སྐབས་རག་གི་མི་འདུག་ལབ་དེ་མི་མང་གིས་དེ་གམ་གྱི་དོ་སྣང་གནང་གི་མེད་པའི་རྒྱུ་མཚན་གྱིས་རེད། མ་གཞི་ར་ཞེ་པོ་ཅིག་ག་ལ་བར་ཁོ་གཉིས་ཁ་ཁ་བཟོས་སོང་ན་ར་ཁོ་ལ་མང་ང་ཡོང་ཡ་ཅིག་ངས་ཀྱི་དེ་གམ་གྱི་རེ་བ་ཟེར་མཐོང་མི་འདུག་ལགས་སོ། བཟང་མོ་ལགས་ཅིག་གསུངས་ཡ་ཟེར། ང་ཁ་སྣོན་ཅིག་ཞུ་ཡ་ཡིན། འདི་ང་གཙོ་བོ་ཁ་སྣོན་ཞུ་ཡ་དེ་འདི་ཡིན། བལ་ཡུལ་གྱི་ས་གནས་འབྱོར་བ། ང་ཚོ་བལ་ཡུལ་ང་རང་གི་བསམ་བློ་བཏང་ན་ད་འབྲུག་ད་ཆབ་སྲིད་ཀྱི་གནས་སྟངས་ཆ་ནས་ད་དཀའ་ལས་ཁག་པོ་ཆགས་ཀྱི་རེད་བསམ་གྱི་འདུག་དེ་ལས་ཡིན་པ་ཡིན་ནའི་འབད་བརྩོན་གནང་དགོས་ཡ་ད་གལ་ཆེན་པོ་རེད་བསམ་གྱི་འདུག་འོས་མི་ལ་ཡ་བཞེངས་མཁན་ཚོའི་ངོས་ནས་ཡིན་པ་ཡིན་ནའི་འབྲུག་དང་བལ་ཡུལ་ལ་ངེད་ཀྱི་དོ་སྣང་ད་ག་སེ་གནང་གི་མི་འདུག་བསམ་པའི་ང་རང་ཚོར་བ་ཡོད་ར། དམིགས་བསལ་བལ་ཡུལ་གྱི་ད་ཅིག་བོད་པ་དེ་ཚོ་གནས་སྟངས་ཁྱད་མཚར་པོ་ཞེ་པོ་ཅིག་སྒང་ལ་ཡ་བཞུགས་བཞུགས་ཡོད་ར་བ། ད་འབྲུག་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་གནས་སྟངས་རྦད་ལོགས་ཀ་རེད་བསམ་གྱི་འདུག་ཡིན་ནའི་བལ་ཡུལ་འདྲ་བོ་ཅིག་ཡིན་པ་ཡིན་ན་ང་རང་ཚོས་དོ་སྣང་མ་བྱས་པ་ཡིན་ན་ཁོང་ཚོ་དཀའ་ངལ་དཔེ་ཆེན་པོ་འདྲ་བོ་ཅིག་འོག་ལ་ལྷུང་བསྡད་ཡོད་དུས་དམིགས་བསལ་དོ་སྣང་གནང་དགོས་ཅིག་འདུག་བསམ་གྱི་འདུག་ར། འོས་གཞི་ངོས་འོས་མི་ད་འོས་འཕེན་ཐུབ་མ་ཐུབ་དང་ཨ་འདྲ་གི་གནས་སྟངས་གཅིག་པོ་ཅིག་ལ་གཟིགས་བྱས་ངས་འོས་གཞི་ལ་བཞེངས་མཁན་ཚོས་དེ་ཅིག་སྣང་མེད་བཏང་གི་འདུག་བསམ་པའི་ང་རང་ལ་ཚོར་བ་བྱུང་། གཉིས་ཆར་གྱི་ད་ཅིག་འོས་གཞི་བཞེངས་མཁན་ཚང་མས་ཀྱི་ད་ད་ག་དོ་སྣང་གནང་མ་སོང་བསམ་པའི་ང་རང་ལ་ཚོར་བ་བྱུང་། དེ་ནས་ངས་སྒྲིག་གཞི་འདི་སྒང་ལ་འདི་གཅིག་ཞུ་འདོད་བྱུང་། ཧ་ད་བློ་བཟང་དབང་རྒྱལ་ལགས་ཀྱིས་དང་བླངས་བཞེངས་དགོས་མི་འདུག་གསུང་ཡས་འབྱོར་བ། དེ་ནས་ང་འདི་དྲན་སོང་། ད་ལྟ་སྔོན་འགྲོའི་གི་འོས་བསྡུ་མི་མང་པོ་ཅིག་ལ་ཡ་སྐུ་ངལ་གཅིག་འདི་རེད་ཤག་སྔོན་འགྲོའི་འོས་བསྡུ་སྐབས་ལ་ཡ་ང་ཚོ་ཐོ་མང་པོ་ཞེ་པོ་ཅིག་རྒྱང་དགོས་ཀྱི་ཡོད་རེད་བ། ས་གནས་ག་རེ་ཡིན་པའི་ལས་གནས་ག་རེ་ཡིན་མིན་ད་ཅིག་མང་པོ་ཅིག་རྒྱང་གནང་དགོས་ཀྱི་ཡོད་རེད་བ། དེ་སོང་ཙང་ད་ད་རེས་ད་ལྟའི་གི་གནས་བབ་སྔོན་མ་ད་ཡིན་པ་ཡིན་ན་ད་ལྟ་འདྲ་གི་མ་རེད་བ། ད་མི་ཚང་མ་ཡར་བཞེངས་ཡོང་གི་འདུག་བ། སྔོན་མ་ཡིན་པ་ཡིན་ན་དེ་སྤྱིར་བཏང་བྱས་པ་ཡིན་ན་ཡང་ངས་མང་གཙོའི་གི་ཆ་ནས་མི་མང་གི་ དབང་ཚད་འཕྲོག་གི་མེད་འགྲོ་བསམ་ད་བསམ་གི་འདུག་ར། ཅིག་སོ་སོ་སུ་ལ་བླུག་བླུག་རེད་ལབ་དེ་ད་ལྟའི་ཆ་ལ་དབང་ཚད་ཅིག་ར་མི་མང་ལ། དཔེར་ན་ཆ་བཞག་ན་ངས་མི་མ་བཞེངས་མཁན་ཅིག་ང་རང་ཡག་པོ་མཐོང་གི་ཡོད་ན་ང་རང་གི་འཆར་འབུལ་ཞུ་དགོས་ར། ད་དེ་འོ་དེ་ཡོད་པ་རེད་བསམ་ཡས་ཀྱི་འཆར་འབུལ་རང་ར། འདི་འདྲས་ལ་ཡ་སོ་སོ་སོའི་བླུག་ན་བླུག་ཡས་ཡོད་པའི་གདམ་ག་བྱས་བྱས། དེ་མེད་ན་བཞེངས་མཁན་དེ་གའི་ཚང་མ་ལོ་ད་ལྟ་སྔོན་འགྲོའི་འོས་བསྡུ་ནང་བཞིན་བྱས་ནས་འོས་བསྡུ་ལས་ཁུངས་ལ་དུས་ཚོད་ངེས་ཅན་ཅིག་གི་ནང་ཚུད་ལ་ཐོ་དེ་གའི་ཚང་མ་འབྱོར་པ་བྱས། ཨ་ནི་ད་ལྟ་ནང་བཞིན་འོས་དམ་བསྐོས་དེ་ག་ཡིན་ན་དེ་ཡང་ཐུགས་ཕན་གསོས་པོ་ཡོང་ས་རེད་བསམ་གི་འདུག་ད་ཡིན་ནའི་ད་དེ་སྒྲིག་གཞི་ལ་འགྱུར་བ་ཕྱིན་ན་མ་གཞི་ཡོང་ཡས་གལ་ཡོད་མ་རེད། རྡོ་རྗེ་ལགས་གཅིག་གསུངས། ད་གཅིག་ད་ལྟ་བཟང་མོ་ལགས་ད་ལྟ་གོང་ལ་གསུངས་པ་ད་རང་རེད། གཅིག་ངས་ད་ལྟ་དེ་ང་ཚོ་འོས་བསྡུ་ད་ལྟ་དངོས་གཞིའི་གི་འོས་བསྡུ་དེ་གྲོས་ཚོགས་དང་གདོང་ཁ་རྒྱག་ཡ་ཞིག་འདུག་དཔེར་ན་ང་ཚོ་2016་ལོ་གི་འོས་བསྡུ་དེ་ཡིན་པ་ཡིན་ན་གྲོས་ཚོགས་རྗེས་ལ་ཚོགས་ར། འོས་བསྡུ་ལས་རིམ་གང་ཚང་མཇུག་སྒྲིལ་ཚར། ད་ད་ལྟ་ང་ཚོ་གྲོས་ཚོགས་གཉིས་ལ་འཁེལ་དུས་ཙམ་པ་ལ་ཡང་འདི་གི་སྡིངས་ཆ་འདི་དྲིལ་བསྒྲགས་སྡིངས་ཆ་ཆགས་འགྲོ་གི་འདུག་དཔེར་ན་ད་ལྟ་ཡོད་བཞིན་པའི་གི་སྤྱི་འཐུས་ཚོ་བསྐྱར་དུ་ལ་བཞེངས་ཀྱི་ཡོད་པ་ཡིན་ན། ཨ་ནི་གྲོས་ཚོགས་ཀྱི་སྡིངས་ཆ་དེ་ཡང་དྲིལ་བསྒྲགས་སོ་སོ་གི་སྒེར་གྱི་ཁེ་ཕན་སྒྲུབ་ཡ་དང་དེ་འདྲའི་གི་ཁེ་ཕན་ཚད་འདུག་ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་དགོངས་ཚུལ་ཤུགས་ཆེན་པོ་ཕེབས་ཀྱི་འདུག་འདི་སྒང་ལ། སོང་ཙང་མ་འོངས་པ་ལ་ཡང་འོས་བསྡུ་གནང་པའི་སྐབས་ལ་ང་ཚོ་གྲོས་ཚོགས་ལས་རིམ་དེ་ཕལ་ཆེར་ཉི་མ་15་བརྩི་གི་ཡོད་པ་ཡིན་ན། ཕྱི་ཚེས་15་ནས་30་བར་དུ་བཞག་ན་འགྲིག་གི་རེད་བ། དེ་གོང་དེ་ལ་ཡ་འོས་བསྡུ་གི་ལས་རིམ་དེ་གའི་མཇུག་སྒྲིལ་ཐུབ་པའི་ཐོག་ལ་དགོངས་པ་བཞེས་དགོས་ཡ་ཅིག་ཆགས་ཀྱི་འདུག་ལགས་སེ། དེ་ནས་ད་ང་ད་ལྟ་འདི་ཞིག་ག་ན་ཞུ། ད་ལན་ད་ལྟ་ང་རང་ཚོའི་གི་དངོས་གཞིའི་འོས་བསྡུ་འདི་ཅིག་སྤྱི་ཡོངས་ག་འདྲ་བྱུང་ཡོད་མེད་སྒང་ལ་ཡ་ང་ཚོའི་གི་ད་ལྟ་རྡ་རམ་ས་ལ་ས་གནས་འགོ་འཛིན་ཞུ་དགོས་རེད། ཡང་ན་ས་གནས་འོས་བསྡུ་འགན་འཛིན་ལ་ཡ་བཀའ་འདྲི་ཞུ་བའི་སྐབས་སུ་ཁོ་རང་གིས་ད་སྔོན་འགྲོ་བརྩིས་པ་ཡིན་ན་ད་ལན་དངོས་གཞི་དེ་ག་ལ་གང་འཚམ་ཅིག་ཚགས་ཚུད་པོ་བྱུང་ཡོད་པ་ཅིག་གསུངས་སོང་། ཨ་ནི་ང་རང་ཚོ་ཚང་མས་ཀྱི་མཁྱེན་གསལ་རེད། ད་ལན་འདི་ནང་ལ་དངོས་གཞི་དང་མ་འདྲ་བའི་སྔོན་འགྲོ་དང་མ་འདྲ་བའི་གི་ཡང་ཅིག་ད་ལྟ་འོས་མི་གི་མཚན་བྲིས་མ་དགོས་བྱས་ཁོ་ཐེམ་ཁ་བརྒྱབ་བྱས་ཁོ་སྟབས་བདེ་རུ་ཞེ་པོ་ཕྱིན་ཡོད་རེད། ཡིན་པ་ཡིན་ནའི་ཡང་རྣམ་པ་ཚོ་འདྲ་བོ་བྱས་ན་འོས་བསྡུ་གནང་ཡུལ་གྱི་ས་གནས་ས་ཐོག་ལ་ཡ་ཕེབས་བྱས་མང་ཚོགས་ཐུག་ཡོད་དུས་ཡང་མི་མང་ནང་ལོགས་ལ་ཡང་ཅིག་ཆ་རྐྱེན་གང་ཅིའི་ཐོག་ནས་ཡང་དཀའ་ངལ་འཕྲད་པ་དེ་འདྲའི་གལ་བྱུང་ཡོད་ན། ང་རའི་འདུག་ལྟ་དུས་ད་རིང་དངོས་གནས་སྔོན་འགྲོ་དང་བསྡུར་ན་དངོས་གཞི་དེ་རྦད་ཁོ་རང་ཚགས་ཚུད་པ་ཡག་ག་ལས་ལྷག་རེ་བྱུང་སོང་། ང་རང་གཅིག་པོ་ཞིག་མ་རེད། དེ་སྤྱིར་བཏང་ནས་ཚང་མ་སྤྱི་ཡོངས་ཐོག་ནས་ཤེས་ཀྱི་ཡོད་འདུག་རེད་ཤག་ས་གནས་ག་བ་འདུག་པ་བལྟས་སྡོད་དུས་ཙམ་པ་ལས་དེ་གཅིག་གི་ཆུང་ཙག་ཆུང་ཙག་ད་ངས་དཔེ་མཚོན་གཉིས་ཅིག་ཞུས་ཡིན། འདི་མ་གཞི་གཞན་པ་དེ་འདྲ་ཞུ་བ་འདྲ་གོ་ཡ་མི་འདུག་གོ་ཡ་ཁོ་རང་མི་འདུག་ད་གང་ལྟར་ཚགས་ཚུད་ཡག་པོ་ཞིག་བྱུང་ཤག་ད་ནས་ད་ལྟ་དམ་ཕྲུག་རྒྱག་ཡ་དེ་རེད། དམ་ཕྲུག་དངོས་གཞིའི་སྐབས་སུ་ཁོ་མིང་རང་མ་བྲིས་རང་བྲིས་ཆགས་ཀྱི་ཡོད་རེད་བ། ག་ལ་ན་ད་ཅིག་ང་ཚོའི་སྔོན་འགྲོ་སྐབས་སུ་ང་ཚོ་ཡ་དེ་ག་ལ་བར་ད་ཅིག་ང་ཚོའི་ངོས་ནས་འོས་པ་དེ་ཁོ་རང་རེད་ཤག་ང་ཚོ་འདུག་ཡ་ཞུ་གི་ཡོད་རེད་བ། ད་སྙན་སྒྲོན་ཞུ་གི་ཡོད་རེད་བ། ད་གང་ལྟར་དེ་ཡིན་དུས་ཙམ་པ་ཁོ་ཚོ་གདམ་ག་དེ་བྲིས་དགོས་ཀྱི་ཡོད་རེད། ད་དེ་དུས་འོས་གདམ་དེ་ཡོད་མ་རེད་བ། ཆེ་ཡོང་ཡ་ཁོ་རང་ཡོད་མ་རེད། དེ་བྱས། ད་དངོས་གཞིའི་སྐབས་སུ་འོས་གདམ་རྒྱག་ཡ་དེ་དང་པོ་དངངས་སྐྲག་ར་ཞེ་པོ་ཅིག་སྐྱེས་སོང་། མི་དེ་འདྲས་ཀྱིས་གང་ལྟར་དེ་ཐིག་དེ་ཡར་བརྒལ་ཆོག་མ་རེད་མར་བརྒལ་ཆོག་མ་རེད་ལབ་ཡ་ཅིག་ཡོད་རེད་བ། དངོས་གནས་ག་འདྲ་ར་ཞིག་ཡོང་གི་ཡོད་ན་བསམ་སོང་། ཨ་ནི་དེ་དམ་ཕྲུག་རྒྱག་པའི་ཁ་སང་ཁོ་ཆུང་ཆུང་ཞིག་མ་ཤེས་མི་འདུག་ད་འགྲིག་གི་འདུག་རེད་བ། ཡིན་ནའི་མིང་ཁ་ལ་རྒྱབ་དུས་ཙམ་པ་བདེ་བོ་མེད་ཡོད་བཟོ་རེད་བ། ཅིག་ཡང་ཁོ་འདི་དཀར་པོ་ཅིག་སྟོང་པ་ཅིག་ཟུར་དེ་བཞག་ན་རེད་བ། ཁོ་དེ་འོས་གདམ་དེ་བརྒྱབ་ན་ཁོ་ཅིག་འོས་གདམ་བརྒྱབ་ས་གི་ས་ཆ་ཞིག་བཞག་ཡོད་ན་དེ་ངས་དགེ་མཚན་མེད་འགྲོ་བསམ་གི་འདུག་མ་འོངས་པ་ལ། རྩ་བའི་ད་ངས་འོས་གདམ་དེ་ཁོ་རང་ངས་འབྲེལ་བ་ཞེ་དྲག་མཐོང་མ་སོང་། སོ་སོ་སྒེར་གྱི་སྨྱུ་གུ་ཅིག་འཁྱེར་ཁོ་རྟགས་རྒྱག་ཤེས་ན་ཁོ་འོས་གདམ་རྒྱག་པ་དང་རྟགས་རྒྱག་པ་དེ་ཁོ་གཅིག་པ་གཅིག་རྐྱང་རེད་བ། ཁོ་འགྲིག་རྟགས་ཅིག་རྒྱབ་ཤེས་ན་འགྲིག་གི་རེད། ད་གང་འདྲ་རྟགས་ཅིག་རྒྱབ་ན་འགྲིག་གི་རེད། གང་ལྟར་དེ་བྱས། ད་ལྟའི་ད་འདི་ག་རེ་ཟེར་རེད། ནད་ཡམས་ཀྱི་སྐབས་སུ་ད་ཅིག་གི་འོས་གདམ་དེ་ཡོད་དུས་ཙམ་པ་ལ་འོས་གདམ་གཅིག་དེ་གང་ལྟར་འོས་ཤོག་བླུག་ས་གཅིག་ལ་གང་ལྟར་གནས་གཅིག་ལ་མི་མང་པོས་གང་ལྟར་དེ་ལག་པ་འཆང་དགོས་ཀྱི་ཡོད་རེད་བ། ད་ང་ཚོ་ལག་པ་བཀྲུས་ཅིག་མང་པོ་ཅིག་ལབ་ཀྱི་ཡོད་རེད་དེ། ནས་ཡང་ཕར་ཕྱོགས་དེ་ཕྱོགས་གཞན་པ་ཅིག་ནས་བསམ་བློ་བཏང་དུས་ཡང་ཅིག་གི་ཏག་ཏག་མ་བསྡད་མཁན་རེད་ཅིག་ནད་ཡམས་ཀྱི་སྐབས་སུ་རེད་ད། ཏག་ཏག་མ་བསྡད་མཁན་རེད་ཅིག་དེ་མ་འོངས་པར་དེ་འོས་གདམ་དེ་མེད་ནའི་འགྲིག་ས་རེད་བསམ་བསམ་རེད། སོ་སོ་སོ་སྨྱུ་གུ་འཁྱེར་ཡོང་རྟགས་རྒྱབ་ཤེས་ན་ཁོ་དཀའ་ངལ་གང་ཡོད་མ་རེད་བ། དེ་ལས་ཀ་ཐོལ་པ་ར་ཅིག་མཐོང་སོང་། དེ་ནས་ད་ཡང་དགོངས་ཚུལ་གཞན་པ་ཡོད་སྲིད་རེད་བ། བློ་བཟང་ལགས་ད་འོས་གདམ་གསུངས་སོང་། དེ་སྔོན་མ་འོས་བསྡུ་སྒྲིག་གཞི་བསྐྱར་བཅོས་བྱས་པའི་སྐབས་ལ་གྲོས་ཚོགས་ནང་ལོགས་ལ་དེ་བགྲོ་གླེང་བྱུང་པའི་སྐབས་ལ་དེ་སྔ་ང་ཚོ་ད་ཡ་ཐིག་ཀྲིག་རྒྱག་ཡ་ཅིག་ཡོད་རེད་བ། འགྲིག་རྟགས་འཐེན་ཡ་དེ་གི་འོས་ཤོག་ནང་ལོགས་ལ་རྩིས་མེད་མང་པོ་འགྲོ་གི་འདུག་ཟེར་བྱས་ནས་བསམ་ཚུལ་ཕེབས་པ་རེད། ག་ལ་ན་ཡང་ཁ་ཤས་ཀྱིས་འདི་རྟགས་དེ་ཏག་ཏག་མ་སྐྱོན་པ་བྱས་འདི་རིང་དྲགས་པ་ཡིན་ན་ས་མཚམས་དེ་བརྒལ་ན་ཡང་རྩིས་མེད་ཆགས་འགྲོ་གི་འདུག་འདི་གི་ད་ཁོང་ཚོས་ད་ལོ་འོས་གདམ་དེ་སྒྲིག་གཞི་ཁོ་རང་ནང་ལ་གཏན་འབེབས་མི་ཁ་ཤས་ཡང་བདག་མེད་དེ་འགྲིག་རྟགས་མ་བརྒྱབ་པ་བྱས་ནོར་རྟགས་བརྒྱབ་མཁན་ཡོད་ས་རེད་བ། ད་དེ་གོ་བ་ལེན་ཕྱོགས་གཉིས་ཡོད་རེད་བ། དེ་གཅིག་བྱས་ན་འོས་རེད། དེ་རྟགས་བརྒྱབ་ས་དེ་གཅིག་རེད་བ། གཅིག་བྱས་ན་དེ་མི་དགོས་ལབ་ཀྱི་ཡོད་པ་ཅིག་ལ་ངོས་འཛིན་བྱས་ཡོད་རེད་བ། དེ་ཡི་རྙོག་དྲ་ཆགས་ཀྱི་ཡོད་ས་རེད། རྟགས་བརྒྱབ་ན་རེད་བ། གཅིག་རྡོག་རྡོག་གཅིག་དེ་ག་ལ་བར་གཅིག་འདུག་བཙུགས་ནས་འགྲིག་གོ་ངོ་ཤེས་ད་རྟགས་རེད་བ། ད་ཁྱེད་རང་ལ་འོན་ཏེ་ཚོར་སྐོར་བ། ཇི་ལྟར་ནས་ཇི་ལྟར་ནས། ཡིན་ནས་ད་ཅིག་དེ་དུས་ཙམ་པ་ལ་མི་གི་གོ་བ་ལེན་དུས་ནོར་རྟགས་རྒྱབ་རྒྱུ་དེ་ཏག་ཏག་རེད་བ་ཡ། ཕྱི་རྒྱལ་དུ་བ་ན་དཔེ་བཞིན་འདི་རྒྱག་གི་རེད། ང་ཚོས་དེ་ཨེ་འདྲ་རྒྱག་གི་ཡོད་བ། འགྲིག་རྟགས་ལབ་ཀྱི་རེད། ང་ཚོ་དེ་ལ་འདིར་ནོར་རྟགས་ལབ་ཀྱི་རེད་བ། ཕྱི་རྒྱལ་དུ་བ་ལ་འདིར་འགྲིག་རྟགས་ཡོད་མ་རེད། ད་ནོར་རྟགས་རེད་ཚང་མ། འོན་ཆེན་ད་ནོར་རྟགས་རྒྱབ་རྒྱུ་དེ་མི་ཁ་ཤས་ཀྱིས་ད་དེ་མི་དགོས་ལབ་དགོས་རེད། རྟགས་ག་རེ་བརྒྱབ་ནས་འགྲིག་གི་ཡོད་ལབ་དགོས། ངོ་ཤེས་ན་རྟགས་ག་རེ་བརྒྱབ་ནས་འགྲིག་གི་ཡོད་མ་གཞི་འདི་འགྲིག་རྟགས་དང་ནོར་རྟགས་སྐད་ཆ་མ་རེད། དེ་ནས་ང་རང་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན་འོས་གདམ་དེ་ཡག་པོ་དཔེ་འདུག་བསམ་གི་འདུག་ར། ག་རེ་བྱས་ནས་ཞུས་ན་ང་སྤོ་ལགས་ཅིག་བརྗེད་སོང་། སྤོ་ལགས་དེ་ཁོ་རང་ས་གནས་ཀྱི་འོས་བསྡུ་གི་ནང་ལོགས་ལ་ཕྱག་ལས་ལོ་མང་པོ་ཞུགས་གནང་མྱོང་ཡོད་གསུང་གི་འདུག་ར། ད་ལྟ་དགུང་ལོ་78་རེད་ཤག་ཨ་ནི་ ཁོ་རང་ད་རིང་དཔེ་མཉེས་པོ་བྱུང་ཤག་ད་ཅིག་གདམ་ག་རྒྱག་ཡ་རང་གི་ལས་སླ་པོ་ཞེ་པོ་ཆགས་ཤག་དེ་ང་སྔོན་མ་ནས་ཨེ་འདྲ་ག་རེ་བྱས་ནས་བསམ་བློ་འཁོར་མེད་ན་ཨེ་འདྲ་འགྲོ་གསུངས་སོང་ར། སྔོན་འགྲོ་ལས་དེ་འདྲ་དགོས་འདུག་བྱས་བྱས་ལབ་པ་གསུང་གི་འདུག་ར། དེ་སོང་ཙང་ངེད་ཀྱི་བསམ་བློ་ནང་ལ་ཡང་འདི་གི་ཅིག་བགྲེས་སོང་དེ་ག་ལ་ཐུགས་ཕན་གསོས་པོ་ཡོད་ས་རེད། ལགས་སོ། ཨ་ནི་ཡང་དམིགས་བསལ་ཡང་དཀའ་ངལ་འཕྲད་པ་དེ་འདྲའི་གལ། ང་རང་ངོས་ནས་ད་ངས་ད་ལྟའི་འོས་བསྡུ་གི་ལས་རིམ་གོ་སྒྲིག་གནང་མཁན་ལ་བཀའ་འདྲི་ཞུས་པ་ཡིན། འོས་བླུག་མཁན་ལ་བཀའ་འདྲི་ཞུས། ང་རང་གི་མི་ཕལ་ཆེར་ཐད་ཀར་བཀའ་འདྲི་ཞུས་པ་28ཡོད་ར། ཚང་མ་ལོག་གིས་ད་རིང་གི་འོས་བསྡུ་དེ་ལས་རིམ་དངོས་གཞིའི་འོས་བསྡུ་དེ་ལ་ཡ་དང་ལེན་ཡག་པོ་བྱུང་རྒྱུ་རང་དགོངས་ཚུལ་གཅིག་གྱུར་རེད་ཤག་ལགས་སོ། རྡོ་རྗེ་ལགས། སྤྱི་ཡོངས་ནས་ད་ལོ་ཡག་པོ་བྱུང་བསམ་གྱི་འདུག་དཔེར་ན་ད་ལྟ་ང་ཚོ་ཏོག་དབྱིབས་དང་འབྲེལ་བ་ཡོད་པའི་ཐོག་ནས་དཔེར་ན་ཧུན་སུར་འདྲ་བོ་ཡིན་པ་ཡིན་ན་གྲ་སྒྲིག་གནང་འདུག་དགོང་དག་གི་ཆུ་ཚོད་1རིང་ག་ཁོ་རང་ཚོ་ལ་དམིགས་བསལ་བཞག་གནང་འདུག་ཉིན་ཕོག་མཁན་དེ་ཚོ་ལ་དེ་འདྲའི་ཐོག་ལ་ཡང་ང་ཚོ་ས་གནས་གཞན་ཚོས་ཀྱི་དེ་གོ་སྒྲིག་གནང་ཐུབ་མ་སོང་བ་དེ་ཡང་ཏིས་ཅིག་ག་རེ་ཟེར་འཐུས་ཤོར་རང་དང་མ་རེད། དེ་འདྲའི་ད་ང་ཚོ་ཡང་དེ་འདྲས་ཅིག་གནང་ཐུབ་ཡོད་ན་བསམ་བསམ་འདྲ་བོ་ཅིག་ཚོར་སོང་ར། ད་ནང་བཞིན་ད་ངེད་ཀྱིས་འདི་ཅིག་ཞུ་ན་བསམ་སོང་། ང་ཚོ་འོས་བསྡུ་འགན་འཛིན་མཆོག་ནས་ད་ང་ཚོ་གསར་ཁང་ཁག་ལ་འབྲེལ་བ་བྱེད་ཆོག་ཆོག་ར། དེ་ཡང་གནད་འགག་ཆགས་ཀྱི་འདུག་འོས་བསྡུ་གི་བརྒྱུད་རིམ་འདིའི་ནང་ལོགས་ལ་ཐད་ཀར་འབྲེལ་བ་ཡོད་པ་དེ་འོས་བསྡུ་ལས་ཁང་ཆགས་ཀྱི་ཡོད་རེད་བ། དེའི་བརྒྱུད་རིམ་ནང་ལོགས་ལ་གལ་སྲིད་འོས་བསྡུ་ལས་ཁང་ང་ཚོ་ལ་ད་བཅར་འདྲི་གོ་སྐབས་དེ་འདྲ་ཡང་སེ་ཡང་སེ་གནང་ཡོད་པ་ཡིན་ན། དཔེར་ན་ད་ལྟ་འོས་ཐམ་ཟེར་ཡ་དེ་རེད། དེ་དང་འབྲེལ་བ་ཡོད་པའི་ཐོག་ནས་ཡང་སྤྱི་ཚོགས་ནང་ལོགས་ལ་ད་མགོ་མ་ཚོས་བྱས་ནས་གསལ་ཁ་མེད་པའི་གི་བཀའ་མོལ་མང་པོ་བྱུང་བསྡད་ཀྱི་འདུག་འོས་བསྡུ་འགན་འཛིན་རེ་རེ་སླེབས་པའི་སྐབས་ལ་སྒྲིག་གཞི་རེ་རེ་བཟོ་གི་འདུག་ཟེར་ཡ་འདྲ་བོ་དེ་ཚོ། སྤྱིར་བཏང་འོས་བསྡུ་འགན་འཛིན་གྱིས་བཟོ་རྒྱུ་མ་རེད་བ། འོས་བསྡུ་སྒྲིག་གཞི་ཁོ་རང་ནང་བསྐྱར་བཅོས་ཕྱིན་བཞག་རྒྱུ་ཞིག་རེད་བ། སོང་ཙང་ང་ཚོ་ཡང་གསར་ཁང་ཁག་ལ་བཅར་འདྲི་གོ་སྐབས་གང་མང་མང་ཅིག་གནང་ཐུབ་ཡོད་ན་ཡང་གནས་ཚུལ་དེ་ཚོ་ཁ་གསལ་འགྲོ་ཡ་དང་དེ་འདྲའི་ཐོག་ལ་ཕན་ཐོགས་ཡོད་རེད་བསམ་གྱི་འདུག་ད་ག་ནང་བཞིན་ཡང་ད་རེས་ཀྱི་འདི་ནང་ལོགས་ལ་བསྒྱུར་བཅོས་ག་རེ་ག་རེ་ག་རེ་ཡོད་རེད། དེ་ཚོ་ལམ་སྟོན་དེ་ཚོ་ཁ་གསལ་བོ་ཆགས་ཀྱི་རེད་བ། ད་བྱས་ན་ང་ཚོའི་ལས་རིམ་ད་མཚམས་བཞག་ཡིན། རྣམ་པ་གསུམ་ང་ཚོའི་ལས་རིམ་ཐོག་ཕེབས་བྱས་ད་ཅིག་བགྲོ་གླེང་ལྷུག་གནང་བ་དེ་ལ་ཡ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཐུགས་རྗེ་ཆེ་གནང་།